སྐྱོང་མཆོག་གིས་དྲི་བ་ག་ཚོད་ཡོད་མེད་ཀྱི་འདི་གི་གསུངས་སོང་། དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་རི་ཊི་ལེག་ཤན་ཅིག་འདུག་དེ་ལ་ཚོགས་ཁང་འདི་ཆུ་ཚོད་9་དང་ཕྱེད་ཀ་ལ་སྒོ་རྒྱག་དགོས་འདུག་དེའི་ཆེད་དུ་ད་ང་ཚོ་གི་ཆུ་ཚོད་9་དང་སྐར་མ་15་བར་དུ་ད་དྲི་བ་དྲིས་ལན་བྱེད་ཡ་ཡིན། ཨ་ནི་དྲི་བ་བཏང་དུས་དྲི་བ་གལ་ཆེ་ཤོས་དེ་གས་བཏང་རོགས་གྱིས། གང་མགྱོགས་མགྱོགས་སྐར་མ་2་ཀྱི་ནང་ལོགས་བཏང་རོགས་གྱིས། དྲི་བ་མང་པོ་མ་བཏང་རོགས་གྱིས། ཡ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་སྐུ་ངོ་ལགས། ངེད་ཀྱི་མིང་བསྟན་འཛིན་འཇམ་དབྱངས་ཡིན། རྡ་རམ་ས་ལ་ནས་ཡིན། གཞུང་ཞབས་ཀྱི་ལས་བྱེད་བྱེད་ཀྱི་ལོ་ཁ་ཤས་གོ་སྐབས་བྱུང་སོང་། དེ་རིང་འདི་ཀརྨ་དགེ་ལེགས་ལགས་ཕེབས་དུས་ང་རང་ངོ་མ་གྲོགས་པོ་ངོ་ཤེས་ཅིག་ཡིན། ད་ངའི་དྲི་བ་འདི་དེ་རིང་ཤེས་ཡོན་དང་སྤྱི་ཚོགས་ཡར་རྒྱས་བཏང་ཡག་གི་ཆེད་དུ་ད་ག་ད་དེ་འདྲའི་དྲི་བ་རེ་ཡིན། དཔེར་ན་ཞུ་ན་ང་རང་ལ་སྤུན་གཉིས་ཡོད། ནང་ལ་བོད་སྐད་རྟག་པར་རྒྱག་གི་ཡོད། ཡིན་ནའི་བོད་སྐད་རྒྱག་ནས་འདང་གི་མི་འདུག་བོད་སྐད་དེ། གཟའ་མཇུག་གི་གཟའ་ཉི་མ་ལ་སྤུ་གུ་ལོ་ཆུ་ཚོད་3་3་བཏང་དགོས་རེད། དེ་འདང་གི་མི་འདུག་ད་ང་རང་སྤུ་གུ་གཅིག་པོ་མ་རེད། སྤུ་གུ་མང་པོ་ཞིག་ཡོད་རེད། ཚང་མ་ཨིན་ཇིའི་སྐད་དེ་ཤུགས་ཆེ་བྱས་བོད་སྐད་དེ་ཉུང་ངུ་བཏང་གི་འདུག་ག་ད་དེ་ཡར་རྒྱས་བཏང་ཡ་ལ་ཅིག་ཐབས་ཤེས་བྱེད་དགོས་འདུག་ཨིན་ཇིའི་སྐད་ནང་ལ་སོ་ལུ་ཤན་ཞིག་ཡོང་དགོས་འདུག་ད་ང་རང་གི་ཐབས་ཤེས་བྱས་ན། རྒྱ་གར་ལ་ད་སློབ་གྲྭ་མང་པོ་ཅིག་སྒོ་རྒྱག་འགྲོ་གི་རེད། སྤུ་གུ་མང་པོ་ཉུང་རུ་ཉུང་རུ་འགྲོ་གི་རེད། ཕྱི་རྒྱལ་གྱི་ཡོད་མཁན་ཕ་མ་ཚོ་གི་སྤུ་གུ་དེ་ལ་བོད་སྐད་བསླབ་དགོས་ཀྱི་ཡོད་ན། དེ་ལ་རྒྱ་དང་སོ་སོ་ཞེན་ཁོག་དང་རྩ་དོན་ཐོག་ལ་སེམས་ཤུགས་ཡོད་མཁན་ཡོད་ན། དེ་ལ་དཔག་པའི་གི་ང་རང་ཚོ་སློབ་གྲྭ་རྒྱ་གར་ལ་སློབ་གྲྭ་སྟོང་པ་དེ་ཚོ་ལ་ཡར་རྒྱས་བཏང་ནས་ཨིན་ཇི་སྐད་ལ་མ་སོང་ན་རེ་ནོ་ཝེ་ཤན་ཟེར་རོ། ཡར་རྒྱས་བཏང་ནས་ཕྱི་རྒྱལ་གྱི་མཐུན་རྐྱེན་ནང་བཞིན་བསྐྲུན་ཐུབ་པ་བྱེད། སྤུ་གུ་དེ་ནས་ཕར་འགྲོ་མཁན་གྱི་དུས་ཅིག་བཟོས། སློབ་སྦྱོང་དེ་ཤེས་ཡོན་ཏག་ཏག་སྤྲད་ན་དེ་ང་རང་ཚོ་གཉིས་ཆ་ཨིན་ཇི་སྐད་ནང་ཝིན་ཝིན་རོ། ཕ་ག་ལ་སྤུ་གུ་ལ་ཕན། ང་རང་ཚོ་ལ་སོ་སོ་ཕན། ཨ་ནི་བོད་པའི་སྐད་ཡིག་དེ་ཚོ་སེམས་ཁྲལ་མེད་པ་ཅིག་ལྷོད་ལྷོད་བྱས་ནས་ཡོང་གི་འདུག་བ། འདིའི་འཛུགས་སྐྲུན་གྱི་ཆེད་དུ་སྲིད་སྐྱོང་མཆོག་ནས་ལོ་5་གི་བཞུགས་པའི་རིང་ལ་ཐབས་ལམ་ཅིག་བཙལ་གནང་ཡ་འདུག་བས་ཞུ་ཡ་ཡིན། ང་ཚོ་གི་ངེད་ཀྱི་བསམ་ཚུལ་བྱས་ན་ཕ་མ་མང་པོ་ཅིག་སྤུ་གུ་སློབ་སྦྱོང་ཤེས་ཡོན་ཡར་རྒྱས་སོ་སོའི་སྐད་ཡིག་ཉམས་ཆག་བྱས་ཡ་ལ་ཁ་ཤས། དེ་འདྲའི་བརྩེ་དུང་མེད་པ་དེ་མ་རེད་བསམ་གི་མང་པོ་ཅིག་ལ་དེ་འདྲ་ཡོད་ཆོག་བསམ་གོ། ད་དེ་ཐབས་ཤེས་བྱེད་དགོས་རེད་བ། དེ་སློབ་གྲྭ་སྟོང་པ་དེ་འདྲ་བཟོ་བཅོས་ཤིག་རྒྱག་བྱས། ཕྱི་རྒྱལ་གྱི་ད་གཅིག་པུ་གཅིག་ཀྱང་ཡོང་གི་མ་རེད། ད་ཡིན་ནའི་ཡག་པོ་ཅིག་ཡོང་གི་རེད་ངེད་ཀྱིས་བསམ་གི་འདུག་དེ་འདྲ་ཅིག་ཐབས་ཤེས་གནང་ཐུབ་ཀྱི་རེད་ཞུ་ཡ་ཡིན། འདི་ནས་དྲི་བ་བཀྲ་ཤིས་ཕུན་ཚོགས་ལགས་ཕེབས་རོགས་གྱིས། ཨ་ནི་བཀྲ་ཤིས་ཕུན་ཚོགས་ལགས་རྗེས་ལ་ཚེ་རིང་ཆོས་སྒྲོན་ཡིན། ཡང་ཕེབས་རོགས་གྱིས། དུས་ཚོད་སེབ་བྱེད་ཅིག་ད་ངའི་མིང་ལབ་ཚར་སོང་། ཨ་ནི་ང་ལས་བྱེད་ཟུར་པ་ལོ་19་ཞབས་ཕྱི་ཞུས་མྱོང་། ཨ་ནི་དེ་ནས་དེ་ཚོགས་གཙོ་ཟུར་པ་ཡིན། ས་གནས་ཀྱི། ད་ལྟ་ངས་དེ་སྲིད་སྐྱོང་ནས་ད་འབྲེལ་བ་དེ་དོན་གཅོད་སྐུ་ཚབ་དོན་གཅོད་ལ་ཆགས་འགྲོ་ཡིན་ཟེར་བསམ་འདུག་སྔོན་མ་ད་ལྟ་སྐུ་ངོ་སྲིད་སྐྱོང་སྔོན་མ་ཨ་རི་དོན་གཅོད་ཡིན་པའི་སྐབས་ལ་ཡང་། ད་ལྟ་ང་ཚོ་དེ་ཁལ་གྷ་རི་གི་ང་ད་ལྟ་ས་གནས་དང་ད་ག་ནང་བཞིན་ས་སི་ཀེ་ཆུ་ཝན་བཅས་མ་ནི་ཊོ་བ་ཟེར་མངའ་སྡེ་ཨ་ནི་ཝན་ཀུ་ཝར་འདི་ཚང་མ་ལོ་གཞུང་ཚབ་དེ་ཨ་རི་ང་ཚོ་རྒྱ་གར་ལ་ཡང་འགྲུལ་སྐྱོད་བྱེད་དགོས་ན་ཨ་ནི་འབྲེལ་བ་དེ་ང་ཚོ་རྒྱ་གར་གཞུང་ཚབ་ཝན་ཀུ་ཝར་ཡོད་མཁན་དེ་ལ་ཡང་འབྲེལ་བ་ཆགས་དགོས་པ་རེད། ང་སྔོན་མ་ ག་བ་ལ་ཡོང་གསུངས་པས། ད་ལྟ་འབྲེལ་བ་ཞུ་ས་དེ་ཝན་ཀུ་ཝར་གྱི་རྒྱ་གར་གཞུང་ཚབ་དེ་གནང་དགོས་རེད། ད་སྔོན་མ་ང་དེ་ཚོགས་གཙོ་བྱས་པའི་སྒང་དེ་ཡང་ཨ་ནི་སྐུ་ངོ་མཆོག་དེ་དུས་དེ་ཨ་རིའི་སྐུ་ཚབ་དོན་གཅོད་རེད། ཨ་ནི་ང་ཚོ་དེ་ལས་དཀའ་ངལ་ག་རེ་འཕྲད་སོང་ན། དགུན་ཁའི་སྐབས་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཤིག་རྒྱ་གར་ལ་ཡང་གོ་སྒྲིག་གནང་པའི་སྐབས་རེད། འདི་སྐབས་དེ་ལ་ཡང་རྒྱ་གར་གཞུང་ཚབ་ནས་ང་ཚོ་དེ་བོད་མི་མང་པོ་ཅིག་གིས་རྒྱ་གར་དེ་ས་གནས་ཀྱི་བི་ཟ་ཞུ་ས་དེ་ལ་ཡང་ང་ཚོ་ཁལ་གྷ་རི་ལ་ཡང་བཅར་དུས་ཙམ་པ། ཨའི་སི་དེ་དགོས་རེད། ཨའི་སི་ངོ་མ་དེ། དེ་དུས་ཙམ་པ་ག་ནས་སླེབས་ཡོད་མེད་ཏག་ཅིག་ཁོ་ཚོ་ལ་ཁུངས་སྐྱེལ་དེ་ཨའི་སི་དེ་ཡིན་གཅིག་མིན་གཅིག་དགོས་འདུག་དེ་མེད་ན་ང་ཚོ་གཞུང་ཁ་ཚ་བི་ཟ་སྤྲད་ཀྱི་མེད། མཐོང་མཆན་དེ་སྤྲད་ཀྱི་མེད། དེ་ལབ་བྱས་མང་པོ་ཅིག་དཀའ་ངལ་འཕྲད་ཤག་དཀའ་ངལ་འཕྲད་དུས་ཙམ་པ་ད་ང་ས་གནས་ཀྱི་ཚོགས་གཙོ་ཡིན་དུས་ཙམ་པ། ཨ་ནི་ང་ཚོའི་ངོས་ནས་ད་ཝན་ཀུ་ཝར་ལ་ངས་འབྲེལ་བ་བྱས། ཝན་ཀུ་ཝར་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན་ལ། ཨ་ནི་ཕ་གིར་ཅིག་ས་གནས་ཀྱི་ག་ས་ཕ་གིར་ལ་ཡ་ཝན་ཀུ་ཝར་ལ་ཡོད་ཙང་ཨ་ནི་རྒྱ་གར་གཞུང་ཚབ་ལ་ཡ་ཁྱེད་རང་ཚོས་འབྲེལ་བ་གནང་བྱས་ཅིག་ཐབས་ཤེས་བྱས་འདུག་འདི་དཀའ་ངལ་འདི་སེལ་དགོས་ཀྱི་འདུག་གང་ཡིན་ཟེར་ན་དེ་ལ་ཡ་ཞུ་མཁན་མང་པོ་ཅིག་གིས་སྨན་ཁང་གི་ཞབས་ཞུ་གནང་མཁན་རེད། ད་ག་ནང་བཞིན་སྨན་ཁང་ནང་ཕྱག་ལས་གནང་མཁན་དེ་ཚང་མ་དེ་སྔོན་ནས་ཁོ་ཚོས་གུང་སེང་ཚང་མ་ཞུས་བྱས་ཨ་ནི་ཁོ་ཚོ་འགྲོ་ཡས་ད་ཅིག་ཐག་གཅོད་བྱས་ཚར་འདུག་བ། དེ་ཡིན་དུས་ཙམ་པ་བི་ཟ་མེད་དུས་ཙམ་པ་དཀའ་ངལ་འཕྲད་བྱས་ཨ་ནི། འོ་ནས་གནད་འགག་འགག་ས་དེ་ཨའི་སི་དེ་ལ་འགག་ཤག་ཨའི་སི་དེ་དགོས་འདུག་དེ་མེད་ན་འགྲིག་མེད་ཟེར་ཤག་དེ་ཡིན་དུས་ཙམ་པ་ད་ངས་ཀྱི་དུས་ངས་སྐུ་ངོ་ཐུགས་དྲན་གྱི་ཡོད་ན་མེད་ན་གང་ཤེས་ཏེ་ཤར་རྒྱག་མི་གའི་དོན་གཅོད་ཁང་ལ་ངས་ཨི་མེལ་ཕུལ་བྱས་སྐུ་ངོ་ནས་བདུན་ཕྲག་གཅིག་ནང་ཚུད་ལ་ཡ་ཝན་ཀུ་ཝར་གྱི་ཨ་རི་ག་ས་དེ་རྒྱ་གར་གཞུང་ཚབ་ལ་ཡ་ལམ་སང་འབྲེལ་བ་གནང་བྱས། སྐུ་ངོ་སྲིད་སྐྱོང་འདིའི་སྐབས་ལ་དོན་གཅོད་ཡིན་པའི་སྒང་ཤར་རྒྱག་ཕ་གིར་བཅར་བྱས་གཞུང་ཚབ་མཉམ་དུ་བཀའ་མོལ་གནང་བྱས་དེ་དཀའ་ངལ་དེ་ལམ་སང་སེལ་སོང་། སེལ་བ་དང་ལམ་སང་ཁོ་ཚོས་ཚུར་ང་ཨི་མེལ་སླེབས་བྱས། ག་ས་ཝན་ཀུ་ཝར་གྱི་རྒྱ་གར་གཞུང་ཚབ་ནས། ཨ་ནི་འདིའི་དཀའ་ངལ་ཨའི་སི་འདི་དཀའ་ངལ་འདི་ད་མ་འོངས་པ་དགོས་ཀྱི་མི་འདུག་བི་ཟ་ཞུ་ག་བཅར་ན་ང་ཚོ་བི་ཟ་སྤྲད་ཀྱི་ཡིན་ས་གནས་ནས། འོ་འདི་འདྲ་བྱས་པའི་དཀའ་ངལ་འདི་སེལ་སོང་། ད་ངས་ད་རེས་འདི་ག་རེ་ཞུ་ཡ་ཡིན་ཟེར་ན། དེའི་སྐབས་དེ་ལ་ཡང་སྐུ་ངོ་དོན་གཅོད་ཡིན་པའི་སྒང་ལ་ཡང་ང་ཚོའི་གི་ཐུགས་རྗེ་ཆེ་ཟེར་ང་ཚོ་ས་གནས་ཀྱི་བོད་མིའི་ཚབ་ཅིག་ཞུ་ཡས་ཀྱི་གོ་སྐབས་བྱུང་མ་སོང་། གང་ཡིན་ཟེར་ན་སྐུ་ངོ་དེ་ནས་དོན་གཅོད་འཁྱུར་སོང་ཙང་། དེ་ཡིན་དུས་ཙམ་པ་ད་ད་རིང་སྐུ་ངོ་དེ་དངོས་སུ་དེ་ཆིབས་བསྒྱུར་གནང་ཡིན་ཙང་། སྲིད་སྐྱོང་གི་ངོ་བོ་ཐོག་ནས་ཕེབས་རྒྱུ་དེ་མ་ངེད་ཀྱི་བོད་པའི་དེ་ས་གནས་ཀྱི་བོད་མིའི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། དཀའ་ངལ་སེལ་སོང་། ད་དེ་ངེད་ཀྱི་ང་ཚོ་ཚང་མས་མཁྱེན་དགོས་གལ་ཆེན་པོ་འདུག་ངས་འདི་སྐབས་དེ་ནོ་བེལ་ཞི་བདེའི་གཟེངས་རྟགས་སྐབས་དེ་ལ་ད་ག་རང་ཞུས་ཡིན། འདུག་ཞེས་ང་ཚོ་དཀའ་ངལ་དེ་སེལ་སོང་། ཡིན་ཙང་ICC། ད་ཡིན་ན་ངས་མ་འོངས་པར་གྱི་དཀའ་ངལ་དེ་ག་དུས་ཡིན་ནའི་རབ་དང་རིམ་པ་འཕྲད་སྲིད་པ་རེད་ཤག་གཞུང་ཚབ་ཕ་གི་གི་ད་ལྟ་གཞུང་ཚབ་འགྱུར་བ་འགྲོ་དུས་ཙམ་པ་ཡང་གནས་སྟངས་འགྱུར་བ། དེའི་འགྱུར་བ་འགྲོ་ཅིག་དེ་ཡིན་དུས་ཙམ་པ། དེའི་ཐོག་ལ་ཡང་ཕ་གི་ཝེན་ཀུ་ཝར་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། ག་འདྲ་ཞིག་ནས་ག་དུས་ཡིན་ནའི། རྒྱ་གར་གཞུང་ཚབ་ཕ་གིར་ཡོད་བསྡད་མཁན་དེ་ཐག་ཉེ་པོ་ཡིན་ཙང་། དུས་ཆེན་ཁག་ལ་ཡང་འབྲེལ་བ་ཞུ་ཡ་དང་གཅིག་ཁོང་ཚོ་ལ་མགྲོན་འབོད་གནང་ཡ་ཚོ་དེ་འདྲ་བྱས་ན་ཡག་པོ་འདུག་ཟེར་ངས་དེ་ནས་བསམ་ཚུལ་ཕུལ་ཡིན་ཞུས་ཡིན་བསམ་ཚུལ། བྱས་ཙང་ཁོང་ཚོའི་ངོས་ནས་ད་འདིའི་ཐོག་ལ་ག་འདྲ་ཡིན་ན་ད་གང་ལྟར་དངོས་སུ་ད་གང་ལྟར་དོན་གཅོད་སྐུ་ཚབ་དོན་གཅོད་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡག་པོ་བཞག་ཐུབ་ན་ཨ་ནི་དཀའ་ངལ་འདི་མ་འོངས་པ་མ་འཕྲད་ཡ་ཡོང་གི་འདུག་ཨ་ནི་འདིའི་ཐོག་ལ་ཡང་ཨ་ནི་དགོངས་གཞི་ཅིག་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡ་ཡིན། ག་ཅི་ནས་རེད། དྲི་བ་དང་དེ་འདྲ་ཡང་པོ་ལི་ཊི་ཀལ་ཀོ་མེན་ཊི་རི་དེ་འདྲ་ག་ཅི་ཡང་མེད། ངས་སྙན་སེང་ཞུ་ཡ་ཞིག་དང་འབོད་སྐུལ་ཞུ་ཡ་ཞིག་མགྱོགས་མགྱོགས་བྱས་ནས་འདི་བྱེད་ཀྱི་ཡིན། ང་ཚོ་ད་ལྟ་ཀལ་གྷ་རི་ནང་ད་ལོ་རྒྱུས་ནང་བྱུང་མ་མྱོང་བ་ཟླ་ཉིན་ལོ་ང་ཚོ་དེ་ཧོམ་ལེ་སི་ཆགས་བྱས་ནས་ཕྲུ་གུ་གཉིས་གྲོངས་པ་རེད། ད་ཕོ་གསར་ཅིག་དང་མོ་གསར་ཅིག་ད་གྲོངས་སྟངས་དེ་ད་ཇི་མ་ཇི་བཞིན་ཧ་གོ་གི་ཡོད་མ་རེད། དེ་ཡིན་ནའི་གྲོངས་ཡ་དེ་ད་ག་འདྲ་གཅིག་ནི་ཕལ་ཆེར་ཨ་རག་བཏུང་ཡ་དང་དེ་འདྲའི་ཨེ་ཌིག་ཤན་བྱས། གཞན་དག་དེ་ཡང་ད་བུ་མོ་གཅིག་སེམས་པ་ད་ཅིག་གི་བདེ་པོ་མེད་པ་བྱས་བྱས་དེ་འདྲའི་གང་ལྟར་དེ་འདྲ་གྲོངས་པ་རེད། དེ་གྲོངས་དུས་ཙམ་པ་ལ་ད་ད་ལྟ་ང་ཚོ་གི་ཀུན་སྤྱོད་གཅིག་གི་མི་གྲོངས་ཚར་ནས་ང་ཚོ་དེ་འདྲའི་ཞབས་བརྟན་བྱེད་ག་ཡོང་ཡ་དང་གཅིག་གི་མཆོད་མེ་ཞལ་འདེབས་རྒྱག་ག་ཡོང་གི་རེད། ད་དེ་ཁོ་ཡག་པོ་ལྟར་བ་ད་ཡིན་ནའི་ད་འདི་འདི་ལས་ལྷག་མི་གསོན་པོ་བསྡད་དུས་ང་ཚོ་གི་ད་ཐབས་ཤེས་ག་རེ་བྱེད་དགོས་འདུག་ལབ་བྱས་ནས་ང་ཚོ་གི་ད་འདི་ཙམ་མ་རེད། ང་ཚོ་ད་ལྟ་ང་ཚོ་ཀལ་གྷ་རི་ནང་བལྟས་པ་ཡིན་ན་ཕྲུ་གུ་ད་ལོ་ཆུང་ཆུང་མང་པོ་ཅིག་དེ་འདྲའི་ཆང་རག་ཤུགས་ཆེན་པོ་འཐུང་མཁན་ཡོད་པ། གེམ་བླིང་བྱེད་མཁན་ཡོད་པ་དེ་འདྲ་ཡོད་དུས་ད་རྗེས་མ་དེ་འདྲའི་གི་ཡོང་ཡག་གི་ཆ་རྐྱེན་དང་ཨིན་གྷི་རི་ཌི་ཡེན་ཊི་ཚང་མ་འདུག་ད་འདི་གི་དེའི་ཆེད་དུ་ང་ཚོ་ཚོགས་ཆུང་ཞིག་བཙུགས་གནང་ཟེར་ལབ་བྱས་ནས་ཚོགས་ཆུང་ཞིག་བཙུགས་པ་རེད། ད་ཚོགས་ཆུང་བཙུགས་ཡག་དེ་ཚོགས་ཆུང་དེ་གི་ཨ་ལེ་གཞན་དག་ག་རེ་བྱེད་ཐུབ་ནས་མ་ཐུབ་ནས་གཅིག་གི་དེ་ལ་ང་ཚོ་སི་ཊི་རང་ལ་ལོ་ཀལ་གི་དེ་འདྲའི་སར་བིས་པོ་རོ་ཝའི་ཌར་མང་པོ་ཡོད་རེད་བ། དེ་འདྲའི་ཧོམ་ལེས་ཆེད་དུ་ཧོམ་ལེས་ཕའུན་ཌེ་ཤན་ཡོད་རེད། ཨལ་ཕ་ཧའུ་སི་ལབ་ཡག་དེ་འདྲའི་ཡོད་རེད། ད་ལྟ་ཨ་ནི་དེ་གཅིག་གི་མ་སི་ཊར་སིཌ་དང་ཌོབ་ཨིན་སེན་ཊར་དེ་འདྲའི་མང་པོ་ཅིག་ཡོད་རེད། འདི་གས་དེ་ལ་གཅིག་ང་ཚོ་གཅིག་ཁེ་ཕན་རག་ཡག་དང་ཕན་ཐོགས་ས་དེ་ཚོ་ལ་ཁོ་ཚོ་ལ་ག་འདྲས་ཕན་དེ་འདྲས་འབྲེལ་བ་བྱས་ནས་ཁོ་ཚོ་ལ་འབྲེལ་བ་བྱེད་ཐུབ་ཡག་དེ་ཨ་ནི་དེ་ཚོ་གཅིག་བཟོ་བཅོས་འདྲ་བོ་ཅིག་ཐེབས་ཐུབ་ཡག་གཞན་དག་ཕར་བཞག་ནས་ཨ་ནི་གཅིག་མཚན་ནམ་ཕྱེད་དཀྱིལ་ལ་མཚན་ཆུ་ཚོད་2་པ་3་པ་ཅིག་ལ་ཕྲུ་གུ་གཅིག་ང་ཚོ་བོད་པའི་ཕྲུ་གུ་གཅིག་མ་གིའི་ལ་ཁ་ཁ་ལ་བསྡད་བསྡད་ཤག་ལབ་པ་ཡིན་ན་ང་ཚོ་ལུང་པ་འདི་གནམ་གཤིས་གྲང་པོ་ཡིན་དུས་ཙམ་པ་ལ་ཨ་ནི་ཉུང་མཐའ་ལ་ཡང་སྤྱི་ཁང་ལ་སོ་སོའི་ང་ཚོ་སྤྱི་ཁང་ཞིག་ཡོད་ན་དེའི་ནང་ལ་བདག་བྱས་ནས་གནམ་གཤིས་གྲང་མོ་དེ་དཀྱིལ་ལ་འདི་འདྲས་ཅིག་ང་ཚོའི་གི་ཚོགས་གཅིག་གི་བྱེད་ཐུབ་ཡག་ཚོགས་པའི་ཐོག་ནས་རེད་པ། ཨ་ནི་གཞན་དག་གལ་མ་བྱུང་ནས་གཅིག་གི་རོགས་པ་དེ་འདྲས་བྱེད་དགོས་ན་སྐད་མ་ཤེས་ན་ཊེ་རན་སི་ལེ་ཤན་གྱི་རོགས་པ་བྱེད་ཐུབ་ཡག་དེ་འདྲས་ཅིག་དེ་འདྲས་ཀྱི་ད་གཅིག་གི་ཁ་ལོ་བར་ང་ཚོས་དེ་འདྲས་ཀྱི་ཐབས་ཤེས་འདྲ་བོ་བྱེད་ཐུབ་ན་ཟེར་ཚོགས་ཆུང་ཅིག་བཙུགས་རེད། ཚོགས་ཆུང་དེ་བཙུགས་ནས་ད་ཚོགས་ཆུང་བཙུགས་ནས་ཙམ་གྱིས་འགྲིག་གི་མི་འདུག་ཚོགས་ཆུང་དེ་ད་ཁོ་ལས་ཀ་བྱེད་མཁན་ཅིག་གིས་བྱེད་ཀྱི་རེད། ཡང་རྗེས་མ་ཅིག་ལ་དོ་སྣང་མེད་པ་བྱས་བརླག་འགྲོ་གི་རེད། དེ་ལས་ད་འདི་ཚོགས་ཆུང་འདི་གས་འདི་ཁ་ལོ་རེད། ང་ཚོ་སྒྲིག་གཞི་ནང་སླེབས་ཐུབ་ན་ལབ་ནས་ད་སྒྲིག་གཞི་ནང་སླེབས་ཡ་ཆེད་དུ་འདི་འདྲ་ཅིག་བཟོས་པ་རེད། སྒྲིག་གཞི་དེ་སྒྲིག་གཞི་ནང་སླེབས་ཡ་ཆེད་དུ་དང་པོ་དེ་ལ་གཅིག་གི་ཚོགས་ཆུང་འདི་འདྲ་ཅིག་ལོ་གཉིས་གཉིས་ནང་ཚོགས་ཆུང་རེ་རེ་བཙུགས་དགོས་ཀྱི་ཡོད་པ། དེ་ཚོགས་པའི་གི་ཚོགས་གཞོན་དེ་གི་ཚོགས་ཆུང་གི་འགན་འཁྱེར་གྱི་ཡོད་པ། ཨ་ནི་ང་ཚོའི་སྤྱི་ཁང་དེ་ད་དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་གི་ག་འདྲ་དེ་འདྲའི་དཀའ་ངལ་འཕྲད་པ་དང་བདེ་འཇགས་ཀྱི་དཀའ་ངལ་ཡོད་རྒྱུ་བུ་མོ་ཡིན་ན་དཔེར་ན་བུད་མེད་ཀྱི་མཚན་དཀྱིལ་ལྷག་དང་སོགས་དེ་ཚོ་བདེ་འཇགས་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ཅིག་གི་དེ་འདྲའི་གི་སྲུང་སྐྱོབ་བྱེད་ཐུབ་ཡ། ང་ཚོ་ཚོགས་པའི་གི་རི་སོར་སི་བེད་སྤྱོད་བྱེད་ཐུབ་ཡ་དེ་འདྲའི་ཅིག་བྱས། ཨ་ནི་དུས་ནས་དུས་སུ་ཨ་ནི་ང་ཚོ་ཀལ་གྷ་རི་གི་ད་ལྟ་དེ་ད་ལྟ་སར་བིས་པོ་རོ་ཝའི་ཌར་དེ་འདྲ་ཁོ་ཚོ་ད་ཉམས་མྱོང་ཡོད་རེད་པ། དེ་འདྲའི་མཉམ་དུ་ལ་ང་ཚོ་གི་ཐུག་ཡང་སེ་ཡང་སེ་ཐུག་ནས་ཨ་ནི་ཅིག་གི་ཐབས་ཤེས་ག་འདྲ་བྱེད་དགོས་ཡ། ཁོ་ཚོ་ག་འདྲ་ཐབས་ཤེས་བྱེད་ཐུབ་ཀྱི་རེད་ཟེར་ལབ་ཡ། དེ་འདྲའི་བྱས་བྱས་ནས་ང་ཚོ་སྒྲིག་གཞི་ནང་སླེབས་ཐུབ་ན་ལབ། ང་ཚོས་ད་དང་པོ་ཁོ་ཚོ་སྡེ་ཚན་ཚང་མ་ལ་ཡི་གེ་ཅིག་བཏང་བ་རེད། ཡི་གེ་བཏང་ད་ཡི་གེ་བཏང་ནས་ང་ཚོ་ལན་རག་ཡ་རེ་བ་ད་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་འདིའི་ལུང་པ་འདི་གི་ཁྲིམས་གཞི་བཟོ་བྱས་པ་ཡིན་ན་ག་ས་འདི་ད་ལྟ་པ་རའི་ཝེ་སི་དང་པ་རའི་ཝེ་སི་པོ་རོ་ཊེག་ཤན་ཨེག་ཊི་འདི་གི་འོག་ལ་འདི་བྱེད་ཆོག་གི་ཡོད་མ་རེད། ད་འདི་ང་མགྱོགས་མགྱོགས་བྱས་བྱས་ནས་ཡང་བསྐྱར་གལ་ཆེན་པོ་ཡིན་ཙང་ང་ཡང་བསྐྱར་རྗེས་ལ་དུས་ཚོད་ཞུ་གི་ཡིན། དེ་ག་ཚོད་མགྱོགས་མགྱོགས་ཅིག་ལབ་ཀྱི་ཡོད་པའི་སྐད་ཆ་ཡིན་པས། ད་ཡིན་ནའི་འདི་མི་མང་ལ་སྒྲིག་གཞི་འདི་འཁྱེར་འགྲོ་དུས་ཙམ་པ་ལ་ཨ་ནི་ཀོ་རམ་ལོངས་མ་སོང་ཟེར་ལབ་ནས་སྒྲིག་གཞི་འདི་ཁོ་རང་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ཁྲིམས་སྒྲིག་གཞི་ག་རེ་བཟོ་གི་ཡོད་ནའི་མིའི་གི་དཀའ་ངལ་སེལ་ཡག་ཆེད་དུ་བཟོ་གི་ཡོད་དུས། ད་དཀའ་ངལ་སེལ་ཡག་ཆེད་དུ་བཟོ་ཡག་སྒྲིག་གཞི་འདི་གི་མིའི་དཀའ་ངལ་ སེལ་ཡག་ལ་དཀའ་ངལ་བཟོ་ཡག་གི་དེ་འདྲའི་ལམ་ཁ་འདྲ་བོ་ཅིག་ཆགས་སོང་། ད་ཡིན་ནའི་འདི་ཁོ་འདི་བསམ་འཆར་སྤྲོད་མཁན་དང་སྒྲིག་གཞི་མ་བཏང་བའི་གི་འདི་དཀའ་ངལ་གང་ཡང་མ་རེད། འདི་སྒྲིག་གཞི་འདི་ང་རང་ཚོ་རང་གི་ཁྲིམས་སྒྲིག་གཞི་ནང་ནས་ང་ཚོས་དཀའ་ངལ་ཡོད་པ་ཞིག་བཟོས་བཞག་ཡོད། ད་ཚོ་ང་ཚོ་དེ་ལ་ད་བོད་པ་རང་བཙན་ལག་དེབ་ཡོད་མཁན་ཚང་མ་བོད་ཀྱི་མེམ་བར་ཡིན་ཟེར་ལབ་ཀྱི་ཡོད་རེད། རེད་པ། ཨ་ནི་གང་ཡིན་ན་ང་འདི་སྐར་མ་2་ལས་ལྷག་འདི་བྱེད་ཀྱི་མེད། ང་འདི་ཞུ་སྒོ་སྐར་མ་2་གོ་སྐབས་ལེན་གྱི་འདི་བཅུ་ང་ཚོ་གལ་ཆེན་པོ་ཡིན་ས་འདི་ད་ལྟ་འདི་ཞུ་སྒོ་mental health དང་འབྲེལ་བའི་ཐོག་ནས་ང་བོད་སྐད་ཅིག་ཞུ་ཡ་ཡོད། འདི་བྱས་ཙང་ཁོ་གནད་འགག་ཡིན་ཙང་ངས་འདི་ཚོ་འདི་བྱས་ཡོད། ད་ད་ལྟ་སྒྲིག་གཞི་འདི་ང་ཚོ་ད་ལྟ་ཚོགས་པའི་སྒྲིག་གཞི་ནང་ལ་མི་ཚང་མ་ད་མེམ་བར་ཆགས་ཡ་ཙམ་ཞིག་བཟོས་བཞག་ཡོད། རང་བཙན་ལག་དེབ་ད་རྩིས་བཤེར་བཏང་ག་ཚོགས་འདུ་རེ་རེ་ཚོགས་ག་འགྲོ་དུས་རང་བཙན་ལག་དེབ་རྩིས་བཤེར་བཏང་ག་འགྲོ་དགོས་ཡ་དེ་འདྲས་ཀྱི་ཆགས་ཡ་གི་དཀའ་ངལ་ཅིག་ཡོད་རེད། ཁ་ཤས་བརྩི་སྲུང་བྱེད། ཁ་ཤས་བརྩི་སྲུང་མ་བྱེད་ན་དཀའ་ངལ་འཕྲད་ཀྱི་རེད། དང་པོ་སྐར་མ་2་དེ་ཚར་བ་བྱེད། གཞན་པ་ཡོད་ན་གོ་བ་སྤྲད། ནང་དོན་འདི་ཚོ་ངས་ཏོག་ཏོག་ནང་དོན་ངས་ཏོག་ཞུ་བ་འདི་ཞུ་གི་ཡིན། ཚར་སོང་ང་ཨ་མ་སོང་། ཨ་ནི་བསྟན་འཛིན་ཤེས་རབ་ལགས་ཕེབས་རོགས་གྱིས། བཀྲ་ཤིས་བདེ་ལེགས། ཨ་ནི་སྲིད་སྐྱོང་ལགས། ཨ་ནི་དེ་ཁྱེད་ཀྱི་ཕུལ་བ་དེ་ལ་ནི་ཐོག་མ་ནས་ཐུགས་རྗེ་ཆེ་གནང་། ཁྱེད་ཀྱི་མི་མང་ངོས་ནས། ཨ་ནི་ང་དེ་ངོ་མ་ཅིག་ཀུ་རེ་ཀུ་རེ་ལ་འཆར་གཞི་འདྲ་བོ་བྲིས་ནས་ད་གོ་སྐབས་ཞེ་དྲག་རག་མ་སོང་། ཨ་ནི་དེ་རིང་འདི་གོ་སྐབས་དེ་བཟང་པོ་རེད་བསམ་གྱི་འདུག་ཨ་ནི་ད་འཆར་གཞི་ང་ལ་དེ་ཕིའུ་ཅར་ལ་འཆར་གཞི་ཏིས་ཡོད་ཡ། ཕིའུ་ཅར་ལ་འཆར་གཞི་ད་ཕིའུ་ཅར་ལ་འཆར་གཞི་དེ་ག་རེ་ལབ་ན་ད་ང་ཚོ་གཞོན་སྐྱེས་རྣམ་པ་ལ་ཕན་ཐོགས་དེ་ཡིན། གཞོན་སྐྱེས་རྣམ་པ་ལ་ཕན་ཐོགས་དང་ཡིན་དེ་ང་མིག་མདུན་འདི་ལ་གཞོན་སྐྱེས་རྣམ་པ་ད་ག་སང་དེ་བསྡད་བསྡད་རྒྱུ་དང་ཨ་ནི་ཅིག་མང་པོ་མཐོང་གི་འདུག་ཡ། ཁོང་ཚོ་ལ་གོ་སྐབས་མ་རག་རྒྱུ་འདྲ་བོ་དང་ཅིག་ལམ་ཁ་མ་རག་རྒྱུ་འདྲ་བོ་དང་ཡིན་ཅིག་མཐོང་གི་འདུག་ཡ། འོ་དེ་བཞིན་ནི་ད། ད་ངའི་དམིགས་ཡུལ་ག་རེ་ཡིན་ལབ་པ་ཡིན་ན། ད་ང་ཚོ་ཡོད་ཅིག་བྱིས་པ་ཡིན་ན་ཡོད་ད་ཅིག་ལམ་ཁ་like གཞོན་སྐྱེས་དེ་ཚོ་ལ་ཅིག་ཨོ་པོར་ཅུ་ནི་ཊི་སྤྲད་པ་ཡིན་ན་ཡོད། ཨ་ནི་ང་ཚོ་བོད་གཞུང་ནས་ཅིག་ལོན་འདྲ་བོ་ཅིག་རག་གི་ཡོད་ན་ལབ་ནས་འོ་དེ་འཆར་གཞི་འདྲ་བོ་ཡོད་ཡོད། ལོན་འདྲ་བོ་ཅིག་མི་མང་like ག་ལ་གཞོན་སྐྱེས་ལ་ཡོད་ཅིག་ང་ཚོ་ལམ་ཁ་སྟོན་ཡོད་ན་ལོན་འདྲ་བོ་ཅིག་རག་གི་ཡོད་ན་བོད་གཞུང་ལ་འོ་དེ་འདྲ་བོ་ཅིག་ཨ་ནི་ཞུ་རྒྱུ་ཡིན། ད་ལྟ་འདི། གོ་སྐབས་ཡོད་རེད་ཡོད་མ་རེད། ལའོ་ད། ལོན་ཕན་ཌིང་། མ་ལོན་ལོན། ལོན་ནས། ལའོ། ཨ་ལེ་ཨོ། ཅིག་ང་ཚོ་like པྲོ་གྲམ་རེ་ཅིག་བཙུགས་ན་ཡོད་ལོན་རེ་གཞུང་ནས་ཅིག་རག་གི་ཡོད་ན་འདི་ཅིག་འཆར་གཞི། ལའོ་འདི་རང་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་དྲི་བ་དང་པོ་སྐྱོན་མཁན་ཚང་མ་ཚར་སོང་། ཨ་ནི་དྲི་བ་གཉིས་པ་སྐྱོན་མཁན་ཨ་ན་གོ་ནི། དྲི་བ་གཉིས་པ་དྲི་བ་གཉིས་པ་མ་སོང་དང་པོ་དེ་ལན་ཞུ། ཨོ་ཁེ་ལགས། ད་ལྟ་ཤེས་ཡོན་དང་སྤྱི་ཚོགས་ཡར་རྒྱས་སྐོར་དེ་རེད་པ། ད་བོད་སྐད་མ་འདང་བ་དང་ཕྱི་རྒྱལ་མཐུན་རྐྱེན་བསྐྲུན་མ་ཐུབ་པ་ཐབས་ལམ་བཀའ་ཤག་ངོས་ནས་ནི་ཐབས་ལམ་ག་རེ་བཙལ་ཡོད་ཟེར། ད་འདི་ཚོ་ང་ཚོ་བཀའ་མོལ་ཏོག་ཙམ་མང་པོ་རེ་བྱུང་སོང་། ད་ཡིན་ནའི་ཕྱི་རྒྱལ་གྱི་མཐུན་རྐྱེན་ཆ་ཚང་གཅིག་རྒྱ་གར་ནང་བསྐྲུན་ཟེར་འདི་ཚོ་ད་ཆ་ཚང་གཅིག་པ་གཅིག་རྐྱང་ཟེར་མཁན་དེ་ཡོང་ཐུབ་མ་ཐུབ་ལབ་ཡ་དེ་ཁག་པོ་རེད། ཡིན་ནའི་ཁ་སང་ང་ཚོ་སྐད་ཆ་ཤོད་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་དཔེར་ན། དེ་བ་ལ་ཚུར་སློབ་སྦྱོང་ཚུད་མཁན་དེ་ཚོ་མ་སུ་རི་གི་ཝུཌ་སི་ཊོག་ག་ཅིག་དེ་ཚོ་ཚུད་ཀྱི་འདུག་ཟེར་ཡ་ང་ཚོ་སྐད་ཆ་བྱུང་སོང་། བྱས་ཙང་ཝུཌ་སི་ཊོག་གི་སར་ཊི་ཕི་ཀེ་ཤན་དེ་ཡང་ཨིན་ཊར་ནེ་ཤ་ནལ་ལི་ངོས་འཛིན་ཡོད་མཁན་དེ་འདྲའི་གི་གནས་སྟངས་འདྲ་བོ་དེ་འདྲ་ཡོང་གི་འདུག་ད་དེ་ཀོར་སི་དེ་ཨིན་ཊར་ནེ་ཤ་ནལ་ག་རེ་ཟེར་བེ་ཀ་ལོ་རི་ཡེ་ཊི་ཟེར་དེ་འདི་བཟོ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་དེ་ནས་ཚུར་ཡོང་བ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར། ད་དེ་ངས་བསམ་བློ་བཏང་ཡ་རེད་ཤག་ཟེར་ལབ་ཡིན། ད་ལྟ་ངས་ལམ་སང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སློབ་གྲྭ་འདི་ཚོ་ནང་ལོགས་ལ་འདི་འདི་འདི་འདྲ་བྱེད་ཐུབ་ས་རེད་ཟེར་ནས་ངས་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་ང་ཚོ་ཕར་འགྲོ་བྱས་ང་རང་དེ་སྔོན་ནས་བསམ་བློ་འཁོར་བསྡད་ཡོད། དཔེར་ན་ང་ཚོ་ད་ལྟ་རྒྱ་གར་ནང་ལོགས་ཀྱི་སློབ་གྲྭ་འགྲོ་སྟངས་འདི་བྱང་ཤར་ཁུལ་འདི་གའི་དར་ཇི་ལིང་ཕན་ཆད་ཀྱི་ད་དར་ཇི་ལིང་ནས་བྱས་ནས་ཀ་ཏོ་སྒང་གསུམ་ནས་བྱས་ནས་ནི་ཕར་དེའི་ཕན་ཆད་ཀྱི་ཨ་རུ་ན་ཅལ་དང་དེའི་གི་ས་ཁུལ་འདི་གའི་དེའི་གི་སློབ་གྲྭ་འགྲོ་སྟངས་གཅིག་བཟོ་ཐུབ་པ་འགྲོ་བཞིན་པ་ཡིན་ན། ཨ་ནི་ཕྲུ་གུ་འདི་གའི་དེ་ད་ཀྲུ་ཀྲིང་ནས་ཡིན་པ་ཡིན་ནའི་དར་ཇི་ལིང་ལས་བརྒལ་ནས་འགྲོ་མ་དགོས་ཡག་གི་གནས་སྟངས་གཅིག་དེ་འདྲ་ཞིག་ང་ཚོ་ལྟ་ཡ་ཅིག་མེད་འགྲོ། དེ་ནང་བཞིན་བྱས་ནས་བྱང་དང་ཨ་ནི་དབུས་ཀྱི་བྱང་དང་དབུས་ཀྱི་གནས་སྟངས་འདི་ཡིན་ན་མ་སུ་རི་ཧོམ་སི་དེ་ད་མང་ཤོས་ཆགས་ཀྱི་ཡོད་རེད། ཕྲུ་གུ་1400་500་འདུག་ཕྱིན་ཆགས་ཀྱི་ཡོད་དུས། ཨ་ནི་དེའི་སློབ་གྲྭ་འདི་ཚོ་འགྲོ་སྟངས་འདི་ཧོམ་སི་གི་རྩིས་ལེན་ཐུབ་པ་ཡིན་ན། དེ་བསམ་པ་ད་འདིའི་ཁྱབ་ཁོངས་ནང་ལོགས་ད་ལྟ་སེ་ར་ཁུལ་དེ་ཡོད་རེད་པ། ས་ཁུལ་འདྲ་བོ་ཆ་བཞག་གི་ཡིན་ན། དེ་ནང་བཞིན་ཧི་མ་ཅལ་གྱི་ད་ལྟ་སིར་མོར་ཌིས་ཊིག་ཕར་བཞག་པའི་གི་གཞན་པ་འདི་ཚོ་TCV་རང་གིས་བྱེད་ཐུབ་ན། ག་ཟེར་ན་ཨ་པར་TCV། ལོ་ཝར་TCV། གོ་པལ་པུར་TCV། ཅོན་ཏ་ར་ཚང་མ་TCV་རེད། དེ་ཙམ་པ་འདི་གནང་ཐུབ་པ་འདྲ་བོ་བྱས་ན། ཨ་ནི་ང་ཚོ་སམ་བྷོ་ཊ་དེ་ཚོ་སློབ་གྲྭ་ག་ལེ་ག་ལེ་རྩིས་སྤྲད་ཀྱི་སྤྲད་ཀྱི་བྱས། སམ་བྷོ་ཊ་དེ་འདྲ་དཔེ་སྟོན་སློབ་གྲྭ་དེ་ཚོ་ཡོད་རེད་པ། དེ་ཚོ་རྩིས་སྤྲད་ཀྱི་ཡང་འགྲོ་སོང་བཏང་ཡ་དེ་ཚོ་མ་བཏང་བ་ཡིན་ན་དེ་ང་ཚོ་ཤེས་རིག་ལས་ཁུངས་ལས་ཀ་བྱེད་དེ་ཚོ་བོད་མིའི་སྒྲིག་འཛུགས་ལ་རོགས་པ་བྱས་ཆོག་གི་རེད། དེ་ནང་བཞིན་ལ་དྭགས་དེ་ཚོ་བཀྲ་ཤིས་པའི་བྱས། ད་དབུས་དང་ལྷོ་ཕྱོགས་དེ་ཚོ་ཡིན་པ་ཡིན་ན་སམ་བྷོ་ཊ་མ་གཏོགས་ཨ་ནི་SOS་ལྷོ་ཕྱོགས་གཅིག་མ་གཏོགས་ཡོད་མ་རེད། ད་དེ་འདྲས་ཀྱི་ང་ཚོ་ཛོ་ནིང་སིས་ཊམ་འདྲ་བོ་ཞིག་བཏབ་པ་ཡིན་ན། ཨ་ནི་མ་འོངས་པ་སློབ་གྲྭ་ཆེར་བཏང་དགོས་དང་ཆུང་བཏང་དགོས་དེ་འཛིན་སྐྱོང་གཅིག་ནང་ལོགས་ལ་གོ་བསྡུར་བྱས་བྱས་ལས་སླ་པོ་འདྲ་བོ་ཞིག་ཆགས་ཀྱི་རེད་བསམ་ནས། ད་ང་ཚོ་སྒྲོམ་གཞི་བཟོས་ལབ་ཡ་དེ་ནང་ལོགས་ལ་ཤེས་ཡོན་བཀའ་སྤྱི་དེ་དེ་འདྲའི་འདྲ་བོ་ཞིག་བསམ་བཏང་གི་ཡོད་རེད། ད་ཡིན་ནའི་ད་ལྟ་འདི་སྐབས་སུ་བབས་པའི་དྲི་བ་དང་འབྲེལ་བའི་ཐོག་ནས་ལན་རྒྱག་ཡ་དེ་ངས་སེ་ལ་ཀུའི་སློབ་གྲྭ་དེ་རན་པོ་མེད་འགྲོ་བསམ་བསམ་འདྲ་བོ་ཞིག་ད་ལྟ་ང་བཀའ་མོལ་ཞུ་ཡ་བྱུང་ཡོད་མ་རེད། ད་འདི་ཁ་སང་འདུག་བ་བསམ་ཚུལ་དེ་འདྲ་སླེབས་པ་དང་ང་རའི་བསམ་བློ་ནང་འཁོར་བྱས། ད་ཨ་ལེ་ཕ་གིའི་གོ་བསྡུར་མ་ཞུ་སྔོན་ནས་མི་མང་ལ་བཤད་མཁན་སུ་རུ་ཆགས་འགྲོ་གི་འདུག་དེ་ཡིན་ནའི་ད་མི་མང་དྲི་བ་སླེབས་པའི་སོང་ཙང་ངའི་བསམ་བློའི་ནང་དེ་འདྲ་ཞིག་ཡོད། ཡིན་ནའི་འདི་ཡང་ཐག་གཅོད་བྱས་ད་ག་རང་ཆགས་ཀྱི་རེད་པས་ཟེར་ན་ཞུ་ཤེས་ཀྱི་མ་རེད། ཕར་འགྲོ་ནས་གོ་བསྡུར་བྱེད་དགོས་ཡ་རེད། བྱས་ཙང་སེ་ལ་ཀུའི་ལ་ང་ཚོ་སློབ་གྲྭའི་སྤྱི་བཏང་མཐུན་རྐྱེན་ཡག་པོ་ཡོད་རེད། ད་ལྟ་འདི་སྒང་ལ་མཐུན་རྐྱེན་ཡག་རུ་བཏང་ནས། ཁ་སང་ཉེ་ཆར་སེ་ལ་བོད་ཕྲུག་ཁྱིམ་སྡེ་གི་ཁོ་ཚོ་འགན་འཁྱེར་མཁན་ཚོ་འཛོམས་ནས་གསལ་བསྒྲགས་ཅིག་བཏང་གནང་ཡོད་ས་རེད། ད་ང་དངོས་སུ་ད་མཇལ་མ་སོང་། དེ་ཡིན་ནའི་དེའི་ནང་དོན་འདྲ་བོ་འདི་སྔོན་མ་ཡིན་ན་TCV་ཁྱབ་ཁོངས་ཀྱི་འཛིན་གྲྭ་ལྔ་པ་ནང་ལོགས་ནས་སློབ་ཕྲུག་ཡག་ག་དེ་གས་འདི་ད་སེ་ལ་ཀུའི་ལ་བཏང་གི་ཡོད་རེད་བ། ད་འདི་བྱེད་དུས་ད་ད་ལྟའི་སྐབས་ལ་ཕལ་ཆེར་སློབ་གྲྭ་ག་བ་ནས་ཡིན་པ་ཡིན་ནའི་ཨ་ནི་ཕྲུ་གུ་ཡག་ག་དེ་གས་འདི་སེ་ལ་ཀུའི་ནང་ལ་ཡར་བཅུག་ཡས་ཀྱི་TCV་གི་ད་ལྟ་དགོངས་པ་དེ་འདྲ་ཅིག་བཞེས་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་འདི་གི་འགྲོ་སྟངས་ཚོ་ག་འདྲ་ཆགས་ཀྱི་ཡོད་མེད་ཞིབ་ཚགས་པོ་འདི་ཚོ་ད་ངས་ལྟ་ཡ་བྱུང་མ་སོང་། ཁ་སང་ང་ཚུར་མ་སླེབས་སྔོན་དེ་བ་ལ་གནས་ཚུལ་བྱུང་བཞག་པ་ཞིག་རེད། ད་ངའི་བསམ་བློ་ལ་མ་འོངས་པ་སེ་ལ་ཀུའི་སློབ་གྲྭ་དེ་ང་ཚོ་མཐུན་རྐྱེན་ཡག་རུ་བཏང་། དགེ་རྒན་གྱི་གནས་ཚད་ཡིན་ནའི་ཡག་རུ་བཏང་བྱས། ད་ལྟ་International Baccalaureate་ཀྱི་ཀོར་སི་འདྲ་བོ་དེ་འདྲ་གཞི་ལ་བཞག་ནས་ཨ་ནི་ཕ་གིར་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན། རྒྱ་གར་ནང་ལོགས་དང་རྒྱ་གར་དང་བལ་ཡུལ་འབྲུག་ནང་ལོགས་ནས་ཕྲུ་གུ་ཡག་ག་དེ་གས་དེ་ཕ་གིར་བཏང་ས་བྱས། ཨ་ནི་ཕྱི་རྒྱལ་ནས་ད་ལྟ་ཁྱེད་རང་གིས་དེ་གསུངས་པ་ནང་བཞིན་བྱས་ནས་དེ་འདྲས་ཀྱི་ཕ་མ་གིས་ད་སོ་སོའི་ཕྲུ་གུ་བོད་པའི་སྐད་ཡིག་སྦྱང་དགོས་ཀྱི་འདུག་ཨ་ནི་ཡང་ནུབ་ཕྱོགས་ཀྱི་གནས་ཚད་དང་མཐུན་པ་ཅིག་ཡོང་ན་ཟེར་ནས་དགོངས་ནས་རྒྱ་གར་ལ་ཕར་བཏང་ཡག་གི་འདོད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཕ་གིར་བྱེད་ཐུབ་པ་ཡིན་ན་ཡང་ཁོ་ཕིས་རྒྱག་ཡ་དེ་ཅིག་རྒྱག་དགོས་བྱེད་ཀྱི་རེད་པ། ད་སློབ་གྲྭ་འཛིན་སྐྱོང་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་འགྲོ་སྟངས་འདྲ་པོ་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་བསམ་འདྲ་པོ་ཞིག་ད་ངའི་བསམ་བློ་ནང་འཁོར་བ་རེད། དེ་བྱས་ནས་ང་ཕར་ཕྱིན་རྗེས་ཤེས་རིག་བཀའ་བློན་དང་ཁོང་ཚོ་ལ་སྙན་སེང་ཅིག་ག་ཚོད་རེད་གོ་བསྡུར་ཅིག་བྱས། ཨ་ནི་བོད་ཕྲུག་ཁྱིམ་སྡེ་མཉམ་དུ་ལ་གོ་བསྡུར་ཅིག་བྱས་ནས་མ་འོངས་པ་འདི་འདྲས་ཅིག་ལམ་ཁ་ཅིག་ང་ཚོ་འགྲོ་ས་ཅིག་ཡོང་ས་རེད་ཡོང་ས་མ་རེད་ཅེས་འདི་འདྲས་ཅིག་ཡོང་བ་ཡིན་ན། ཨ་ནི་དེ་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡང་མཐུན་རྐྱེན་ག་རེ་བྱ་དགོས་ཀྱི་འདུག་ཡར་རྒྱས་བཏང་ཡག་ལ་ག་རེ་བྱེད་དགོས། ད་དགེ་རྒན་གྱི་གནས་ཚད་མཐོ་རུ་གཏང་དགོས་རེད་མ་གཏོགས་ཅིག་ཕྲུ་གུ་ཡར་རེ་ཡར་ཚད་ཕྱིན་དགེ་རྒན་སློབ་གྲྭ་ཚང་མ་ལ་བྱིངས་དང་གཅིག་པ་འདྲ་བོ་བྱས་ན་ཡང་འདི་ཕན་ཐོགས་ཀྱི་མི་འདུག་བ། དེ་ཚོ་ཚང་མ་བསམ་བློ་བཏང་དགོས། ད་ནི་དགེ་རྒན་ཡག་པོ་གླ་དགོས་ཀྱི་ཡོད་ན་ད་རྒྱ་གར་དགེ་རྒན་ཁ་ཤས་གླ་དགོས་བྱེད་ཀྱི་རེད། སློབ་ཚན་ཁ་ཤས་ལ་ནད་གཞི་འདི་ཚོ་གླ་ཆ་ཡི་དེ་ནང་བཞིན་ཅིག་ཕུལ་ཐུབ་དགོས་རེད་པ། དེ་ལ་དཔག་པའི་གི་འགྲོ་སོང་ཆེ་ཡོང་གི་རེད། ཨ་ནི་འགྲོ་སོང་འདི་ལས་རྣམ་པ་ཚོ་བསྡད་ཡོང་བྱས་ཡང་ཡོང་འབབ་འོ་བཟོས་དུས་ཡང་ཕྲུ་གུ་ཚོ་ལ་ཡང་ཅིག་ཤེས་ཡོན་གྱི་འགྲོ་སོང་བཏང་ཡ་འདི་ཚོ་བཏང་ཐུབ་པ་འདྲ་བོ་བྱུང་པ་ཡིན་ན་ང་ཚོ་ཚང་མ་ལོག་ལ་རང་བཞིན་ཚང་མ་ལོག་ལ་ཕན་ཐོགས་ཡ་ཅིག་ཆགས་ཀྱི་རེད། ད་དེ་ང་ཚོ་རེ་བ་འདྲ་བོ་ཞིག་དེ་འདྲ་རྒྱག་གི་ཡོད། ད་ལྟ་ཡོང་མི་ཡོང་འདི་ཕར་ཕྱིན་ནས་གོ་བསྡུར་བྱས་རྗེས་རྗེས་སུ་ཞུ་ཆོག་པ་བྱེད་ཕྱིན་ནས། དེ་ཞུ་ཡ་ཡིན། ད་མ་འོངས་པ་ད་ལྟ་IC་ད་དེ་འདྲའི་སྒང་ད་ལྟ་ཡིན་ནའི་ད་རྒྱ་གར་གཞུང་གི་རེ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 ་སླེབས་ཡོང་དུས་ཙམ་པ་ལ་ག་དུས་ཡིན་ནའི་དཀའ་ངལ་འདྲ་བོ་འཕྲད་ཡོང་གི་འདུག་ད་དེ་ད་ལྟ་དྲི་བ་ད་བཏང་མ་སོང་དེ་གཅིག་བྱས་ན་འདི་མཉམ་དུ་ཞུ་ཤེས་ན་འགྲིག་གི་མེད་འགྲོ། ད་ལྟ་ཕ་གི་ལ་ང་ཚོ་ད་ལྟ་ས་གནས་ལ་ད་སྔོན་མ་གཞིས་ཆགས་ནས་ཡིན་པ་བྱས། ད་ད་ལྟ་ཕར་ཕྱིན་ཕྱི་རྒྱལ་དེ་བ་ཚུར་སླེབས། ད་ད་ལྟ་གཞིས་ཆགས་ལ་ཕར་འགྲོ་དགོས་ན་དཀའ་ངལ་ཆེན་པོ་འདུག་བ། PAP་ཟེར་ཡ་དེ་ཚོ། Protected Area Permit་དེ་ཚོ་ད་ལྟ་ང་ཚོ་རྒྱ་གར་གཞུང་དང་སྐད་ཆ་བཤད་དང་བཤད་བཞིན་པ་ཡིན། རྒྱ་གར་གཞུང་གི་ནང་ནས་ལས་བྱེད་ཚོ་གིས་ཡང་སེ་ཡང་སེ་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་དུས་ཚང་མ་ཡང་མི་གསར་པ་ཅིག་སླེབས་དུས་ང་ཚོ་འགྲེལ་བཤད་ཞིག་རྒྱག་དགོས་ཀྱི་ཡོད་རེད། ཨ་ནི་གནས་སྟངས་མི་འདྲ་མི་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟ་མི་མང་ལ་དཀའ་ངལ་འཕྲད་བསྡད་པའི་གི་གནད་དོན་མང་པོ་ཅིག་ང་ཚོ་རྒྱ་གར་གཞུང་ལ་བཀའ་བཏང་ཡ་ནི་ཡོད་མ་རེད། ང་ཚོ་རྒྱུ་མཚན་ཞུས་ནས་ཨ་ནི་གནས་སྟངས་འགྲེལ་བཤད་ཞུས་ནས་འགྱུར་བ་དང་། དཔེར་ན་PAP་འདི་གི་ཁྱེད་རང་ཚོ་སྡེ་བ་ནས་ཁལ་ག་རི་ནས་ཕར་གུང་སེང་ཅིག་ཡོང་དགོས་ཀྱི་ཡོད་པ་ན་ཉི་མ་10་20་མ་གཏོགས་གུང་སེང་མེད་པ་ཡིན་ན་PAP་ག་དུས་རག་གི་ཡོད་མེད་ཧ་མ་གོ་ན་ཨ་ནི་འཆར་གཞི་སྒྲིག་ཡག་ཁོ་རང་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་ང་ཚོ་གཞིས་ཆགས་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་ཤུགས་ཆེ་རུ་བཏང་གི་ཡིན་ལབ་ཀྱི་ཡོད་རེད། བོད་པ་ཚུར་ཡོང་ཡ་ལ་དཀའ་ངལ་འཕྲད། ཕྱི་རྒྱལ་མི་གཞིས་ཆགས་ནང་ལོགས་ལ་ཡོང་ཡ་དཀའ་ངལ་འཕྲད་དུས་ཙམ་པ་ང་ཚོ་ཚང་མ་ལ་ཕན་གྱི་མི་འདུག་དེ་ཡིན་གཅིག་མིན་གཅིག་རྒྱ་གར་གཞུང་དགོངས་པ་བཞེས་དགོས་ཀྱི་འདུག་རྦད་དེ་མེད་པ་བཟོ་རོགས་གྱིས་ལབ་པ་ཡིན་ན་གཅིག་བྱས་ན་འགྲིག་གི་ཡོད་ཀྱི་མ་རེད། ཁ་སང་ང་ཚོ་གཞིས་ཆགས་ནང་ལོགས་ལ་གནས་ཚུལ་བྱུང་བ་ཡིན་ནའི་རྒྱ་གར་གཞུང་གི་བདེ་འཇགས་ཀྱི་འགན་དེ་འཁྱེར་དགོས་ཀྱི་ཡོད་དུས། འདི་ཁྱེད་ཚོ་གིས་ང་ཚོ་རྦད་ད་བྱུང་བ་ན་མ་དགོས་པ་བྱེད། ད་རྦད་མ་དགོས་པ་བྱས་ནས་བཟོས་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་ན། ཨ་ནི་འདི་ལོ་ཀ་ལའི་ཛི་བྱེད་ཐུབ་པ་ཡིན་ན། ང་ཚོའི་མི་ཕར་ཕྱིན་པའི་སྐབས་ལ་མ་གིའི་ས་གནས་ཀྱི་ཨ་ནི་Foreigners Registration Office་ཡིན་ནའི་རེད། Police Station་ཡིན་ནའི་རེད། ཡར་ཡོང་དུས་ཙམ་པ་ཐོ་རྒྱབ་པའི་བྱེད་སྟངས། མར་ཐོན་དུས་ཙམ་པ་ཐོ་རྒྱབ་པའི་བྱས་པ་ཡིན་ན། ང་ཚོ་ཚང་མ་ལོག་ལ་སྟབས་བདེ་པོ་ཡོང་ས་རེད་ཞེས་བྱས། འདི་འདྲའི་ད་ལྟ་ང་ཚོ་སྐད་ཆ་བཤད་དེ་བཤད་མུས་ཡིན། འདི་ཐབས་ལམ་ག་དུས་ཐོན་པ་དང་ཨ་ནི་ང་ཚོ་འདི་བྱས། ད་སྔོན་མ་2013་14་ནས་བཀའ་མོལ་བྱུང་རྗེས་འདི་སེལ་མ་ཐུབ་ནས་ད་ལྟ་བར་དུ་ལྷག་བསྡད་ཡོད་རེད། འདི་ད་ལྟ་ཡིན་ནའི་ང་ཚོ་མུ་མཐུད་ནས་རྒྱ་གར་གཞུང་ལ་ཡང་འབྲེལ་བ་བྱས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་ཞལ་པག་འདི་ཧོམ་ལེས་གཉིས་དང་ད་གྲོངས་པ་དང་ད་དཀའ་ངལ་ག་རེ་འཕྲད་ཡོད་ནའི་གང་ལྟར། སེམས་ཁམས་དང་འབྲེལ་བའི་ཐོག་ནས་ཡིན་ནའི་འདྲ་འདུག་སོ་སོ་སོའི་ཚོད་མ་ཟིན་བྱས་ཆང་རག་མང་པོ་བཏུང་ཡིན་ནའི་ད་གང་ལྟར་རྒྱུ་རྐྱེན་ག་རེ་ཡིན་པ་ཡིན་ནའི་གང་ལྟར་དཀའ་ངལ་རེད། དེ་ཡིན་དུས་ཙམ་པ་དེ་ང་ཚོ་ད་ལྟ་འདུག་བྱས་ནས་ཕར་ཚུར་ཉན་བསྡད་དུས་ཙམ་པ་ལ་དེ་ཚོ་ཕྲན་ང་ལ་དངོས་གནས་བྱས་ན་མངའ་སྡེ་གཞུང་གི་མཐུན་རྐྱེན་ཡག་པོ་ཞུ་གི་འདུག་བ། དེ་ལ་ང་ཚོ་འབྲེལ་བ་བྱེད་ས་དེ་ཧ་གོ་དགོས་ཀྱི་རེད། ད་འབྲེལ་བ་བྱེད་ས་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་མཁན་འདུག་བ། དེ་ནང་ལ། དེ་ཡིན་དུས་ཙམ་པ་འདི་ཚོ་བོད་རིགས་ཚོགས་པའི་ངོས་ནས་འབྲེལ་བ་ཏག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 ་བྱེད། ད་ལྟ་ད་མེད་པ་ལ་རང་ལ་ང་ཚོས་རེ་བ་རྒྱག་གི་ཡོད། ཡང་གལ་སྲིད་དེ་འདྲའི་མ་འོངས་པ་བྱུང་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་འགན་འཁྱེར་བྱས་ཨ་ནི་དེ་ཁལ་ག་རི་གི་མངའ་སྡེའི་གཞུང་གི་མཐུན་རྐྱེན་ག་རེ་རག་གི་ཡོད་ཚང་མ་གསུང་ཡས་འདུག་ད་གིན་རང་ང་ཚོ་གཞོན་སྐྱེས་ཤིག་མཉམ་དུ་བཀའ་མོལ་བྱུང་སོང་། དེ་སློབ་སྦྱོང་མཐུན་སྦྱོར་ཅིག་མཉམ་དུ་བཀའ་མོལ་བྱུང་སོང་། དེ་འདི་འདྲའི་འདི་འདྲའི་ཡོད་རེད། འདི་འདྲའི་འདི་འདྲའི་ཡོད་རེད། མཐུན་རྐྱེན་དེ་ནས་ད་དུང་བོད་རིགས་སྤྱི་མཐུན་ཚོགས་པ་ལས་འགན་འཁྱེར་ཐུབ་པ་ཡིན་ན་ད་དུང་མཐུན་རྐྱེན་ཐེབས་པ་རག་ཡས་འདུག་ད་ལྟ་ཁྲི་བརྒྱད་ཀྱི་ཁེ་སི་ནོ་དེ་གཅིག་པོ་མ་ཡིན་པ་བྱས་རྗེས་ང་ཚོས་འགན་འཁྱེར་ཐུབ་ན་རེད་ད། དེ་བྱས་ནས་ད་ལྟ་ལམ་ཁ་དེ་ནས་མང་པོ་འདུག་དེ་ཚོ་ཕྲན་ཁ་དེ་ཁྱེད་རང་ཚོས་རིམ་པས་གོ་བསྡུར་བྱས་པ་ཡིན་ན་ས་གནས་ཀྱི་འགན་ཡོད་མཁན་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་མཉམ་དུ་གོ་བསྡུར་བྱས་པ་འདྲ་པོ་བྱས་ན་ཐབས་ལམ་ཏན་ཏན་སྟོན་ཡས་འདུག་འདི་ཁྱེད་རང་ཚོས་འགན་འཁྱེར་ཐུབ་ས་རེད། ཨ་ནི་ཡོང་ཡ་ཅིག་རེད་ཤག་ཟེར་ནས་འདི་ཞུས་པ་ཡིན། ད་ཡིན་ནའི་ད་ལྟ་དཀའ་ངལ་འདི་ག་རེ་གསུང་གི་ཡོད་ཟེར་ན། སྒྲིག་གཞིའི་ནང་ལོགས་ལ་ཁྱེད་རང་ཚོ་བའི་ལོ་སི་དེ་འགྱུར་བ་བཏང་ནས། བའི་ལོ་སི་དེ་འགྱུར་བ་བཏང་ནས་ང་རང་ཚོ་ལ་དཀའ་ངལ་ཅིག་བཟོས་ཤག་ཡོད་ཟེར་ནས། ད་བའི་ལོ་སི་འགྱུར་བ་བཏང་པའི་རྒྱུ་མཚན་ལ་བརྟེན་ནས། ད་འདི་ཡང་བསྐྱར་ཅིག་ཁྱེད་རང་ཚོ་འགན་འཛིན་ལྷན་ཚོགས་ཀྱི་རྒྱུན་ལས་ཀྱིས་རི་བི་ཟིཊ་ཅིག་གནང་དགོས་ཀྱི་ཡོད་ས་རེད། འདི་རི་བི་ཟིཊ་གནང་དགོས་ཡ་དང་ཨ་ནི་ཁེ་ན་ཌ་གི་དབུས་ཀྱི་གཞུང་གི་ཁྲིམས་ཡིན་ནའི་རེད། མངའ་སྡེ་གཞུང་གི་ཁྲིམས་ཡིན་ནའི་རེད། འདི་གཞི་བཟུང་བྱས་ནས་འགན་འཛིན་ལྷན་ཚོགས་ལོ་གཅིག་ནང་ལོགས་ལ་ཐེངས་མ་གཉིས་ཚོགས་དགོས་ཡ་གི་དུས་ཚོད་འདི་ཚོ་གི་ངེས་ཅན་འདྲ་བོ་ཅིག་རེད་འདུག་བ། འདི་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་འདི་ང་རང་ཚོ་འདོད་པ་ཡོད་པ་ནང་བཞིན་བྱས་ནས་སྤྱི་ཟླ་10་པ་ལ་བདམས་ཀྱི་ཡིན་ཟེར་ཡ་དེ་ང་ཚོ་གི་བསྟུན་ནས་ང་རང་ཚོ་གི་གནས་སྟངས་གཅིག་པོ་ལ་བསྟུན་ནས་མ་ཡིན་པ་བྱས་རྗེས་ཡུལ་ཁྲིམས་ལ་བསྟུན་དགོས་དེ་དང་པོ་གལ་ཆེན་པོ་རེད། ཡུལ་ཁྲིམས་ཀྱི་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་ཀྱི་ལོ་གཅིག་ནང་ལོགས་ལ་ཨ་ནི་General Body Meeting ག་དུས་ཚོགས་དགོས་ཀྱི་ཡོད་མེད། AGM ཟེར་ཡ་དེ་ཚོ་Annual General Body Meeting ག་དུས་ཚོགས་དགོས་ཀྱི་ཡོད་མེད། འགན་འཛིན་ལྷན་ཚོགས་ག་དུས་ཚོགས་དགོས་ཀྱི་ཡོད་མེད། དེ་ཚོ་དུས་ཚོད་ངེས་ཅན་ཡོད་པ་ཡིན་ན་འདི་ནང་ལོགས་ལ་ཚོགས་དགོས་ཀྱི་ཡོད་རེད་མ་གཏོགས་འདི་མ་ཚོགས་པ་ཡིན་ན་ཨ་ནི་ང་ཚོ་ཆ་རྐྱེན་མ་ཚང་བ་ཆགས་འགྲོ་གི་ཡོད་རེད། ཡུལ་ཁྲིམས་ཀྱི་ཨ་ནི་པོ་རོ་བི་ཤན་ནང་བཞིན་བྱས་ནས་ང་ཚོ་འགྲོ་མ་ཐུབ་པ་ཆགས་ཀྱི་ཡོད་རེད། འགྲོ་མ་ཐུབ་པ་ཆགས་དུས་ཨ་ནི་ང་ཚོ་འགོག་རྐྱེན་འཕྲད་ཀྱི་ཡོད་རེད། འགོག་རྐྱེན་འཕྲད་ཡ་དེ་ང་རང་ཚོ་གིས་བཟོས་བཞག་གི་ཡོད་རེད་མ་གཏོགས་ད་ལྟ་ཁྱེད་རང་ཚོ་དེ་ཨེ་ཇི་དེ་འགན་འཛིན་ལྷན་ཚོགས་ཀྱི་ག་ཝར་ནིང་བོར་ཌི་འདྲ་བོ་དེ་འདྲ་ཡིན་ནའི་བདམས་ཡ་འདི་ཚོ་གི་དུས་ཚོད་འདི་ཚོ་ཕ་གི་གི་བའི་ལོ་སི་ནང་ལ་ག་རེ་ཡོད་པ་ནང་བཞིན་བྱས་ནས་བྱས་པ་ཡིན་ན་དཀའ་ངལ་འཕྲད་དགོས་ཡ་གང་ཡང་མི་འདུག་བ། ཁོ་དུས་ཚོད་ཡར་མར་འགྱུར་བ་བཏང་ཡ་ཞིག་རེད་བ། འོ་འདུག་ཕྱིན་བྱེད་ཐུབ་པ་འདྲ་བོ་བྱས་ན་འདི་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ཡུལ་ཁྲིམས་དང་མ་མཐུན་པ་འདྲ་བོ་བྱས་ན་ང་ཚོ་ག་དུས་ཡིན་ནའི་འགོག་རྐྱེན་འཕྲད་བསྡད་ཀྱི་རེད། རེད་བ། འོ་འདི་གཅིག་རེད་ཤག་དེ་ནས་ཨ་ནི་ད་ལྟ་ག་ཝར་ནིང་བོར་ཌི་གི་འགྲོ་སྟངས་ཚོ་གི་རེད་བ། དེ་ཚོ་ཕྲན་ཁ་དེ་སློབ་སྦྱོང་ཡག་པོ་བྱས་ཡོད་ས་རེད། ད་ལྟ་ང་ཚོ་འགན་འཛིན་ལྷན་ཚོགས་ནང་ལ་ཡོད་བསྡད་མཁན་ཚོ་ཡིན་ན་དེ་ལ་ཡ་དེ་ཚོ་གི་འགྲོ་སྟངས་ཤེས་མཁན་དེ་འདུག་བ། ཁལ་ག་རི་ནང་ལ་ཤེས་མཁན་འདུག་འོ་ན་ཁོ་ཚོ་གདན་འདྲེན་ཞུས་བྱས་འདི་ལོ་གཅིག་ནང་ལོགས་ལ་ང་ཚོ་ཚོགས་འདུ་ཚོགས་སྟངས་ག་འདྲ་ཚོགས་དགོས་ཀྱི་རེད། ག་འདྲ་ཐེངས་མ་ག་ཚོད་ཚོགས་དགོས་ཀྱི་རེད། དེ་ཚོ་ཆ་ཚང་ཅིག་སྐད་ཆ་དྲིས་པ་ཡིན་ན་དེ་ཁྱེད་རང་ཚོ་ཚོགས་ཁང་རང་ནང་འདུག་རྗེས་ལ་ངས་ད་ལྟ་དོན་གཅོད་ཀྱིས་ད་གིན་ང་ཚོ་བཀའ་མོལ་མཉམ་དུ་བྱུང་སོང་། དེ་ཡིན་དུས་ཙམ་པ་ལ་དེ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟ་འགན་འཁྱེར་མཁན་ཁྱེད་རང་ཚོས་མཉམ་དུ་གོ་བསྡུར་གནང་བྱས་ཨ་ནི་མ་འོངས་པ་དེ་ག་རེ་བྱས་འདུག་དེ་ཡིན་གཅིག་མིན་གཅིག་ཅིག་ལྟ་དགོས་ས་རེད་མ་གཏོགས་ད་ལྟ་ཁོ་རང་གི་གསུང་ཡས་དེ་གནད་འགག་ཆགས་ཡོད་ས་རེད། དེ་ང་རང་ཚོ་རང་གི་འགོག་རྐྱེན་ཆགས་བསྡད་ཡོད་ས་རེད། བའི་ལོ་སི་འགྱུར་བ་ཞིག་དང་འོ་དེ་ང་ཚོ་ཡང་བསྐྱར་ཅིག་རི་བི་ཟིཊ་ཅིག་གནང་ན། ཨ་ནི་ད་ལྟ་གཞོན་སྐྱེས་ལ་ཕན་ཐོགས་ཡ་གི་ལས་གཞི་དེ་འདྲ་ཡོད། ད་བོད་མིའི་སྒྲིག་འཛུགས་ནས་བུ་ལོན་གཡར་དགོས་རེད་གསུང་ཡ་དེ། ད་ལྟ་ང་ཚོ་ཕ་གི་ལ་ནང་སྲིད་ལས་ཁུངས་ལ་ད་རྒྱ་གར་ནང་ལོགས་ལ་ཨ་ནི་ཞིང་པ་འདི་ཚོ་ལ་ད་འབུམ་གཅིག་འདྲ་བོ་འབུམ་གཅིག་དང་ཕྱེད་ཀ་འདྲ་བོ་འབུམ་གཉིས་ཟེར་ཡ་ཡ་གི་ད་འབུམ་200་ཟེར་འདྲ་ཅིག་ད་ཨ་རི་ཌོ་ལར་བརྩིས་ན་ཁྱད་པར་ཞིག་མ་རེད་པ། ད་འབུམ་གཉིས་དང་ཨ་རི་ཌོ་ལར་འབུམ་གཉིས་དང་ཕྱེད་ཀ་ཆགས་ཀྱི་ཡོད་པའི་གང་ཞིག་འོ་དེ་འདྲའི་ཅིག་ལོ་རྟག་པར་རེ་ཞིང་པ་ལ་མར་གཡར་གི་གཡར་གི་བྱེད། ཁོ་རང་ཚོ་བེད་སྤྱོད་བཏང་གི་བཏང་གི་ཕྱིན་ནས་ཡར་ལོག་གི་ལོག་གི་བྱེད་བྱེད་ཨ་ནི་སྐྱེད་ཀ་ཆུང་ཆུང་བྱས་ནས་འདུག་བྱས་ནས་འགྲོ་གི་ཡོད་རེད། དེ་མ་ཡིན་པའི་གི་ད་མི་མང་ལ་བུ་ལོན་བཏང་ཡ་དེ་གའི་ཚང་མ་ལོ་ཨ་ནི་ང་ཚོའི་གི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལོགས་ལ་ཀོ་རོར་30་ཅིག་ཡོད་རེད། ཀོ་རོར་30་ལབ་དུས་ད་ཕལ་ཆེར་ཨ་རི་ཌོ་ལར་ས་ཡ་བཞི་བཞི་ཆགས་ཡོད་ན་ད་དེ་འདྲ་འདྲ་པོ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། འོ་འདི་གི་ཨ་ནི་དངུལ་ཕར་ལོན་བཏང་ཡ་འདི་ད་ལམ་ཁ་ལ་ཁྲོམ་རྒྱག་མཁན་ཁྲོམ་སྟོན་མཁན་ཡིན་ནའི་རེད། ལམ་ཁ་ལ་ཅ་ལག་ཙག་གི་ཙིག་གི་བཙོང་མཁན་ཡིན་ནའི་རེད། རྟ་དྲེལ་བཏང་མཁན་ཡིན་ནའི་རེད། མོ་ཊ་ཉོ་མཁན་ཡིན་ནའི་རེད། འོ་ད་ཚོང་པ་ཚོང་ཁང་ ཚོང་ཆུང་ཆུང་དེ་འདྲ་ཟིན་ནས་མ་རྩ་གཡར་ཡ་དེ་ཚོ་ཚང་མ་ལ་ང་ཚོ་གཡར་བསྡད་ཀྱི་ཡོད་ད་ལྟ། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་མ་འོངས་པ་པོ་རོ་ཕེ་ཤ་ནལ་རང་ཁ་སང་ཁོ་ཚོང་གི་སྡེ་ཚན་ཅིག་ཡིན་དུས་ཙམ་པ། ཚོང་གི་སྡེ་ཚན་ཅིག་ཡིན་དུས་ཙམ་པ་ལ་ཁོ་ཚོང་ལས་རང་གི་ངོ་བོ་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་སྤྱི་ཚོགས་ཞབས་ཞུ་ནང་བཞིན་བྱས་ནས་གཅིག་པ་བརྩིས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་རྗེས་ལ་སྤྱི་འཐུས་ལྷན་ཚོགས་ནས་ཐག་གཅོད་བྱུང་ཚར་བ་ཡིན་ན། དེ་ནས་ད་Non-Banking Financial Corporation ཡང་འདི་གི་ཁྱབ་ཚད་འདི་རྒྱ་གར་ཕྱི་ལོགས་ལ་ཁྱབ་ཀྱི་ཡོད་མེད་གང་ཤེས། ག་ས་ང་ཚོ་ཕ་གིའི་དངུལ་སླེབས་ཚར་རྒྱུ་ཅིག་ད་རྒྱ་གར་ཚུར་ཕ་གིའི་དངུལ་སླེབས་ཚར་རྒྱུ་ཅིག་ཚུར་ཨ་མི་རི་ཀ་ལ་ཚུར་བུ་ལོན་བཏང་ཟེར་དེ་ང་ཚོ་ཡོང་གི་ཡོད་མ་རེད། དེ་གནས་སྟངས་གཅིག་རེད། ད་ཡིན་ནའི་ད་ལྟ་དེ་ལ་ཡ་དཔེར་ན་མི་ནི་སོ་ཊ་ལ་མི་ནི་སོ་ཊ་ཁོང་ཚོའི་ད་བོད་རིགས་ཚོགས་པའི་གི་འགན་འཁྱེར་ནས་མི་ནི་སོ་ཊ་རེད། མི་ནི་སོ་ཊ་རེད། ཁ་སང་ཟླ་ཉིན་ང་ཁོང་ཚོ་རྩར་ཕྱིན་པའི་སྐབས་ལ་ཁོ་རང་ཚོའི་གི་ཅར་ཊར་སི་ཀུལ་བཙུགས་ཡ་དང་བོད་པ་རང་གི་སློབ་གྲྭ་བཙུགས་ཡ་དང་ཨ་ནི་བོད་རིགས་ཚོགས་པ་ག་རེ་ཟ་བོད་པའི་གི་འདུ་སྡོད་ས་གནས་ཅིག་བཙུགས་ཡ་གི་འཆར་གཞི་འདྲ་བོ་འདུག་བསམ་བློ་འདྲ་བོ་འདུག་དེ་ཡིན་དུས་འདིའི་སྒང་ལ་ད་ཁ་སང་སྔོན་མ་ནས་ང་ཚོས་ལབ་པ་རེད། དཔེར་ན་ཅར་ཊར་སི་ཀུལ་ཅིག་བཙུགས་དགོས་ན་ཆ་རྐྱེན་ཉུང་མཐའ་ལ་ཕྲུ་གུ་100་ཚང་དགོས་འདུག་ཨ་རིའི་ནང་ལོགས་ལ་ཕྲུ་གུ་100་མ་ཚང་ན་ཅར་ཊར་སི་ཀུལ་བཙུགས་ཐུབ་མི་འདུག་དེ་ཡིན་དུས་ཨ་ནི་ཁྲིམས་དང་སྒྲིག་གཞི་འདི་ཚོར་བལྟས་བལྟས་ནས་ཡིན་གཅིག་མིན་གཅིག་ཌིས་ཊིག་དེ་ག་རང་ནས་ཕྲུ་གུ་100་དགོས་ཀྱི་ཡོད་རེད་པས། སི་ཊེཊ་དེ་ནས་ཕྲུ་གུ་100་བྱུང་ན་འགྲིག་གི་ཡོད་རེད་པས། ཡང་མིན་ན་དེ་ནས་མ་འདང་བ་ཡིན་ན་ང་ཚོ་མི་ནི་སོ་ཊ་ལ་མ་འདང་བ་ཡིན་ན་ད་ཐག་ཉེ་ཤོས་དེ་ཝིས་ཀོན་སིན་དང་ཤི་ཀ་གོ་ཆགས་འགྲོ་གི་འདུག་བ། མེ་ཌི་སན་ནས་དེ་ནས་ཚུར་ལེན་ཆོག་གི་ཡོད་རེད་མེད་དེ་ཚང་མ་བལྟས། ད་གིན་ངས་ཞུས་པ་ནང་བཞིན་ལས་གཞི་ག་རེ་བྱེད་དགོས་ཀྱི་ཡོད་ནས་ཅེག་བོག་སི་བཟོས་ནས་ད་འདི་ག་ཚང་མ་འགྲིག་རྟགས་རྒྱབ་ཀྱི་རྒྱབ་ཀྱི་བྱས་ནས་འདུག་སེ་འགྲིག་པ་ཡིན་ན། ང་ཚོ་ལྟ་ཡ་རེད། ད་མི་ནི་སོ་ཊ་རྒྱུན་ལས་ཀྱི་ངོས་ནས་འགན་ཤུགས་ཆེན་པོ་འཁྱེར་གྱི་འདུག་ཁོ་རང་ཚོས་འཆར་གཞི་མང་པོ་ཅིག་བཟོས་ཤག་ཁ་སང་ཉེ་ཆར་ང་ཚོ་ཕ་གིའི་མེ་ཌི་སན་ཕྱིན་པའི་སྐབས་དེ་ཁོ་ཚོ་མི་བཞི་འཐུས་མི་བཞི་ཁོ་རང་ཚོའི་རྒྱུན་ལས་ཀྱི་ཚབ་བྱས་ནས་མར་བཏང་ནས་འགྲེལ་བཤད་ཚང་མ་ཞིག་བརྒྱབ་སོང་། ཁོ་ཚོ་འདི་གའི་འདི་ད་ད་ལྟ་ཚོགས་ཁང་གཉིས་ཡོད་རེད། གཅིག་དེ་བཙོང་ཡོད་མ་རེད། རྙིང་པ་དེ་ད་ལྟ་སློབ་གྲྭ་ཕྲུ་གུ་ཚོ་ཞིབ་འཇུག་སློབ་གྲྭ་བེད་སྤྱོད་མུ་མཐུད་ནས་བཏང་བསྡད་ཀྱི་ཡོད་རེད། ཚོགས་ཁང་གསར་པ་གཅིག་ཌའུན་ཊའུན་ནས་ཕར་ཕྱིན་པ་ཡིན་ན་སྐར་མ་20་30་ཅིག་གི་ལམ་ཁ་རེད་ཤག་དེ་ཡིན་དུས་ཙམ་པ་ལ་སྐར་མ་20་30་ཐག་རིང་པོ་མ་རེད་བ། ཚུར་ལས་ཀ་བྱེད་ཡ་ཡོང་ཐུབ། ད་འདིའི་གཡས་གཡོན་ལ་ས་ཆ་སྟོང་པ་མང་པོ་འདུག་འོ་འདི་འདྲའི་ནི་ད་ཨེ་ཀར་100་200་300་འདྲ་བོ་དེ་འདྲ་རག་ཡ་ཡོད་པ་ཡིན་ན་དེ་ང་ཚོ་གཞིས་ཆགས་འདྲ་བོ་ཅིག་ཆགས་ཐུབ་ས་རེད་བ། ཚོགས་ཁང་དེ་ཕ་གིར་ཡོད་པ་བྱས། སློབ་གྲྭ་ཡ་ཕ་གིར་ཚུགས། ཨ་ནི་མི་མང་བསྡད་ས་གི་ག་ལེ་ག་ལེ་བྱེད་པ་ཡིན་ན། ཕྲུ་གུ་ལོ་ཆུང་བའི་ནང་ལོགས་ནས་ཁ་ཤས་སེམས་ཤུགས་ཡག་པོ་ཞེ་པོ་དེ་འདྲ་འདུག་ཁ་ཤས་དེ་འདྲ་ལབ་ཀྱི་འདུག་ང་ཚོ་ཕ་མ་གིས་ད་ལྟ་བར་དུ་ང་ཚོ་དཀའ་ལས་བརྒྱབ་པ་རེད། ང་ཚོ་གསོ་བ་རེད། ང་ཚོའི་ཕ་མ་ལ་འབུམ་གཉིས་གསུམ་ཁང་པ་ཉོ་མ་ཐུབ་ཡ་ག་རེ་ཡོད་རེད་ཟེར་ནས་ལབ་མཁན་དེ་འདྲ་འདུག་བ། དེ་འདྲ་བྱེད་དུས་ཙམ་པ་ལ་དེ་འདྲའི་གི་མཐུན་རྐྱེན་འདྲ་བོ་དེ་འདྲ་སྦྱར་ཐུབ་པ་འདྲ་བོ་བྱས་ན་ཨ་ནི་མི་ནི་སོ་ཊ་ནས་མིག་དཔེ་འདྲ་བོ་ཞིག་ལྟ་ཐུབ། ད་ཁོ་ཚོས་ག་རེ་རོགས་པ་བྱེད་རོགས་བྱེད་ལབ་ཀྱི་ཡོད་ཟེར་ན་ས་ཆ་ཉོ་ཡས་ལ་དངུལ་སྔ་འདོན་ཅིག་བྱེད་རོགས་བྱེད། རྗེས་ལ་བི་ཛི་ནེ་སི་མོ་ཌེལ་རང་བྱས་བྱས་ཨ་ནི་ཁང་པ་དང་ས་ཆ་དང་ཚང་མ་བྱས་ནས་མི་སུ་ག་རེ་བྱེད་མཁན་འདི་བྱེད་འགྲོ་གི་རེད་བ། ད་སྔ་འདོན་འདྲ་བོ་དེ་འདྲ་ང་ཚོས་ཏོག་ཙམ་ཅིག་ད་ལྟ་འདི་ཡང་ཆོག་གི་ཡོད་དང་མེད་ལྟ་དགོས་པ་རེད། རེད་བ། ང་ཚོ་ཕ་གིའི་FARA registration དགོས་པ་ལ་Office of Tibet གི་Foreign Agents Regulation Act བར་འགྲོ་དགོས་ཀྱི་ཡོད་རེད་བ། འདི་གི་འོག་ནས་ཆོག་གི་ཡོད་ན་ནི་ང་ཚོ་ལྟ་ཡ་ཅིག་རེད། ཆོག་གི་མེད་པ་ཡིན་ན་དེའི་ང་ཚོ་ཡང་ཞབས་ཞུ་ཐུབ་ཡ་ཁག་པོ་ཆགས་ས་རེད་བ། འོ་འདི་འདྲའི་མ་གཏོགས་ཅིག་གིས་ད་ད་ལྟ་ང་ཚོ་བུ་ལོན་སྤྲད་ཡ་གི་ལས་གཞི་འདི་རྒྱ་གར་ནས་ཨ་མི་རི་ཀར་ཚུར་བུ་ལོན་སྤྲད་ཡ་འདི་ཇུ་རི་སི་ཌིག་ཤན་རང་གི་ཐོག་ནས་དང་དངུལ་ཆེན་རང་གི་ཐོག་ནས་ཡོང་ཡ་ཁོ་རང་མེད་པ་ཅིག་རེད། ད་ལྟ་ང་ཚོ་དེའི་དཔྱ་ཁྲལ་བསྡུས་ནས་ཨ་རིའི་དོན་གཅོད་ནང་གཏོགས་སུ་ཡོད་པ་འདི་ཡང་ཁྲིམས་དང་སྒྲིག་གཞི་དང་བསྟུན་བྱས་ང་ཚོ་འགྲོ་དགོས་ཡ་རེད། ཨ་ནི་ལས་གཞི་གི་ངོ་བོ་ཐོག་ནས་ལྟ་ནས་འགྲོ་ཡ་ཅིག་རེད་མ་གཏོགས་ཅིག་ཡང་ད་རིང་དེ་ལ་གཞོན་སྐྱེས་ལ་ཕན་ཐོགས་ཡ་གི་ལས་འཆར་རེད་ཟེར་ལབ་ནས་ཡང་འདི་ལ་ང་ཚོ་ཕྱོགས་ཡོང་གི་རེད་དང་ཡོང་གི་མ་རེད་ཟེར་ནས་ཐག་གཅོད་ཤེས་ཀྱི་མ་རེད་བ། ལས་འཆར་ཡིན་ནའི་ལས་འཆར་གྱི་ངོ་བོ་ག་རེ་རེད། འདི་ལ་ཡང་དངུལ་ག་ཚོད་དགོས་ཀྱི་ཡོད་རེད། ག་རེ་བྱས་རེད། དེ་ཚང་མ་བལྟས་བྱས་ན་ང་ཚོ་ཐབས་ཤེས་འདྲ་བོ་ཐུབ་ཡ་འདུག་མི་འདུག་ཅི་ནི་ང་ཚོ་ཨེགས་པི་ལོར་བྱེད་ཆོག་གི་རེད། ཡིན་ནའི་ངས་མཐའ་གཅིག་ཏུ་འདི་རེད་འདི་མ་རེད་ཟེར་ཞུ་ཐུབ་ས་མ་རེད། ད་ང་ཚོ་དུས་ཚོད་ཀྱི་རྐྱེན་གྱིས་ད་དྲི་བ་དྲིས་ལན་དེར་མཚམས་བཞག་ཡིན། དངོས་གནས་ད་དྲི་བ་བྱས་མགོ་ནས་གསུམ་ཡོད། ཡིན་ནའི་དྲི་བ་དྲིས་མཁན་ཚང་མ་རི་པིཊ་དྲི་བ་རེད། ད་དེ་བྱས་ནས་དགོངས་དག་ཞུ་ཡ་ཡིན། དྲི་བ་གསུམ་དེ་ལ་ཡང་ཁྱེད་རང་ཚོ་དྲི་བ་གཉིས་ལ་གཅིག་ཕུལ་ཚར་རེད། དུས་ཚོད་རྐྱེན་གྱིས་བྱུང་མ་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་དུས་ཚོད་ཞེ་དྲག་བཀག་མི་དགོས་པའི་ཐོག་ནས་ཨལ་བར་ཊ་བོད་རིགས་སྤྱི་མཐུན་ཚོགས་པ་དང་ཀལ་གྷ་རི་གནས་སྡོད་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དཔལ་ལྡན་སྲིད་སྐྱོང་མཆོག་མཛད་བྲེལ་ཧ་ཅང་ཆེན་པོ་ཡོད་ན་ཡང་ཀལ་གྷ་རི་ཕེབས་ནས་མི་མང་ལ་གསུང་བཤད་དང་དྲི་བ་དྲིས་ལན་གྱི་གོ་སྐབས་གནང་བ་མ་ཟད་དམིགས་བསལ་གཞོན་སྐྱེས་རྣམས་ལ་ཟུར་དུ་མཛད་བྲེལ་དང་ལམ་སྟོན་ཞེ་དྲག་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲགས་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ཀལ་གྷ་རི་ཕེབས་རྒྱུར་སྔ་ཕྱི་མཐུན་འགྱུར་ལམ་སྟོན་གནང་བ་མ་ཟད་དུས་རྒྱུན་དུ་ཀལ་གྷ་རི་བོད་མིའི་སྤྱི་མཐུན་ཚོགས་པ་དང་། ཚོགས་པའི་ཁྱབ་ཁོངས་སུ་ཡོད་པའི་ཀལ་གྷ་རི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དང་འབྲེལ་བའི་ཇུས་འགོད་ལས་དོན་གང་ཅིའི་ཐོག་དུས་རྒྱུན་དུ་ཇུས་འགོད་ལམ་སྟོན་གནང་བ་མ་ཟད། དེ་ལ་ མ་འོངས་པར་ཡང་ཡང་ནས་ཡང་དུ་ང་ཚོར་ལམ་སྟོན་གནང་རོགས་ཞུ་གི་ཡོད། ཐུགས་རྗེ་གནང་། ནུབ་ཕྱོགས་སུ་ལས་བྲེལ་ཧ་ཅང་ཆེན་པོ་ཡོད་ན་ཡང་། དེ་རིང་དཔལ་ལྡན་སྲིད་སྐྱོང་མཆོག་ཀལ་གྷ་རི་ཕེབས་སྐབས་ནམ་རྒྱུན་དང་མི་འདྲ་བར་དེ་རིང་བོད་མི་མང་པོ་ཞེ་དྲག་ཕེབས་ཡོད་པས། དེ་དང་ཕེབས་མཁན་དང་གནམ་ཐང་ལ་ཕེབས་བསུ་བཅར་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། སྤྱིར་བཏང་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་དགོས་པ་དེ་དམིགས་ཡུལ་མང་པོ་ཡོད་པ་ལས། དམིགས་ཡུལ་གཙོ་བོ་གཅིག་ནི་བོད་ཀྱི་སྐད་ཡིག་དང་ཆོས་རིག་སྲུང་སྐྱོབ་བྱེད་པའི་བོད་མིའི་ངོ་བོ་རྒྱུན་གནས་ཐུབ་པ་དང་། བོད་ཀྱི་སྐད་ཡིག་ལེགས་བྱང་ཕྱུག་པོ་ཡོད་པ་རྣམས་མི་རབས་རྗེས་མར་བརྒྱུད་སྤྲོད་བྱ་རྒྱུ་དེ་ཡིན་པས། དེ་ཡི་ཐོག་ལ་དུས་རྒྱུན་དུ་ཕྱག་ལས་གནང་དང་གནང་བཞིན་པའི་ཀལ་གྷ་རི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་རྒན་ལགས་དང་ལས་བྱེད། ཕ་མ། སློབ་ཕྲུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་འདི་ག་ནང་བཞིན་དེ་རིང་རྩེད་སྣ་འཁྲབ་སྟོན་གྱི་སློབ་ཕྲུག་ཚོ་དང་། དམིགས་བསལ་གྱི་རྒན་ལགས་རྣམ་པ། རྒན་ལགས་བཀྲ་ཤིས་ཕུན་ཚོགས་མཆོག་དང་། རྒན་ལགས་རབ་རྒྱས་ལགས། འཇམ་དཔལ་ཆོས་འཛོམས་ལགས། རྒན་ལགས་མཐུན་རྐྱེན་གནང་མཁན་ཤེས་ཡོན་ཚོགས་ཆུང་དཀོན་མཆོག་རྒྱ་མཚོ་ལགས་དང་བསྟན་འཛིན་འགྱུར་མེད་ལགས། དེ་ནང་བཞིན་སྐལ་ལྡན་རབ་འབྱོར་ལགས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བོད་ཀྱི་ཆབ་སྲིད་དབུ་ཁྲིད་དཔལ་ལྡན་སྲིད་སྐྱོང་མཆོག་ཡུལ་གྲུ་གང་དུ་ཕེབས་ཀྱང་སྐུ་ཡི་སྲུང་བྱའི་ཐད་འགན་ཁུར་ཞབས་ཞུ་འཐུས་ཤོར་མེད་པའི་བསྒྲུབ་རྒྱུ་ནི། བྱ་བ་ཞུ་མཁན་ང་ཚོ་དེ་སྐུ་སྲུང་བ་དང་ང་ཚོ་དེ་ལ་དེ་ནང་བཞིན་དེ་སྲིད་སྐྱོང་མཆོག་ལ་ཨ་ནི་གང་ཅིའི་ཐོག་ནས་འདི་ག་ལབ་དགོས་རེད། ལས་ཀ་འདི་ཟབ་དེ་ཡག་པོ་ཡོང་བ་ལ་དེ་ལ་ང་ཚོ་གི་སྐུ་ཞབས་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་གཙོ་བོ་དེ་ནས་ཕུན་ཚོགས་བཀྲ་ཤིས་ལགས་དང་བསྟན་འཛིན་རྡོ་རྗེ་ལགས། ཚེ་རིང་རྡོ་རྗེ་ལགས་བཅས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། མི་མང་འདུ་འཛོམས་བྱེད་པའི་དེ་ལ་མེད་ན་མེད་ཐབས་ནི་སྲུང་པ་དང་འདྲ་མཉམ་ཡག་པོ་ཡོད་རྒྱུ་གལ་ཆེན་པོ་ཡོད་ཀྱང་། དེ་ལས་སྲུང་པ་དང་འདྲ་མཉམ་ཐོག་ལ་ཕྱག་ལས་གནང་མཁན་གཙོ་བོ་བློ་ཆོས་ལགས་དང་ཚེ་བརྟན་བཀྲ་ཤིས་ལགས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་བ་ནང་བཞིན་གསོལ་ཚིགས་ཐོག་ཐུགས་རྒྱུས་དང་ཕྱག་ལས་གནང་མཁན་བདེ་ཆེན་ཡེ་ཤེས་ལགས་དང་བསྟན་འཛིན་འཕྲིན་ལས་ལགས་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་མཛད་སྒོ་འདི་དེའི་མཇུག་རྫོགས་པ་ཡིན། ཨ་ནི་ཚང་མ་དེ་ལ་ཨ་ནི་སྲིད་སྐྱོང་མཆོག་འདི་མ་ཕེབས་གོང་ནས་ཚང་མ་དེ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་།